གང་ཞིག་སྲིད་བཞིན་གསུངས་པ་ཡི། སྦྱིན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། སྲིད་བཞིན་སྟོན་པ་དེ་ལ་འདུད། དེ་རིང་འདིར་ཚོགས་ཤིང་འདུས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། ལ་དྭགས་བུ་དིསྟ་ལ་དྭགས་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོས་དབུས་པའི་ལས་བྱེད་སྣེ་མོ་རྣམ་པ། དེ་ས་གནས་ཀྱི་ཡུལ་མི་རྒན་གྲས་དང་ལས་བྱེད་སྣེ་ལ་གཏོགས་པ་སོགས་འདིར་ཕེབས་ཚང་མ་ལ་ཡ་ཐོག་མ། ད་ལོ་འགའ་རེ་ཅིག་རྗེས་ལ་ཡང་བསྐྱར་ང་ཚོ་འདི་ཇོ་ཁང་ནང་ཅིག་མཇལ་བ་དེ་དགའ་པོ་བྱུང་། འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ང་ཚོ་འདི་བགྲོ་གླེང་བྱེད་ཡག་གི་བརྗོད་གཞི་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་གི་གལ་གནད་དང་ལག་བསྟར་ཇི་ལྟར་བྱ་ཚུལ། བྱས་འདུག་གཏན་འཁེལ་གནང་ཤག་དེ་ཡིན་ཙང་ད་དེ་ལྟའི་བརྗོད་གཞི་རྒྱ་ཆེན་པོ་རབ་ཅིག་རེད། ཡིན་ནའི་ད་དུས་ཐུང་ཐུང་ཅིག་གི་ནང་ལ་གང་ལྕོགས་པ་ཅིག་ད་འདི་དང་འབྲེལ་བ་ཡོད་པའི་གནས་ཚུལ་གཞན་པ་དེ་ཚོ་ཡང་མཉམ་དུ་ལ་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། རྒྱ་གར་ཞེས་པ་དེ་ཡུལ་བྱེ་བྲག་པ་ཞིག་གི་མིང་རེད། བོད་སྐད་ཀྱི་ནང་ལ་རྒྱ་གར་ཞེས་པའི་ཚིག་དེ་རྒྱ་གར་རང་གི་མིང་ནས་བོད་སྐད་ལ་བསྒྱུར་བཞག་པ་ཞིག་མ་རེད། བོད་པ་རང་གི་ངོས་ནས་ཁྱིམ་མཚེས་ཀྱི་རྒྱལ་ཁབ་རྒྱ་ཆེན་པོ་དེ་ཚོ་ལ་ཡ་རྒྱ་ཟེར་ནས། རྒྱ་ཆེན་པོའི་ཡུལ་འདི་ལ་རྒྱ་ཟེར་ཡག་གི་ཐ་སྙད་ཀྱིས་བཏགས་པ་ཡིན་པ་རེད། དེ་ལ་ཡ་རྒྱ་ཆེན་པོ་ཁྱིམ་མཚེས་གཉིས་ཡོད་པ་ཡིན་ཙང་། རྒྱ་ནག་འདི་ཡུལ་མི་མང་ཆེ་བས་གྱོན་ཆས་ཀྱི་ཁ་དོག་ནག་པོ་གྱོན་གྱི་ཡོད་པ་དང་། མྱ་ངན་བྱེད་པའི་སྐབས་ལ་དཀར་པོ་གྱོན་པའི་ལམ་སྲོལ་ཅིག་ཡོད་པ་རེད། ད་རྒྱ་གར་ལ་ཡུལ་མི་མང་ཆེ་བས་རྒྱུན་ལྡན་གྱི་གྱོན་ཆས་དཀར་པོ་དང་། མྱ་ངན་ལས་བཟོ་བའི་མཚོན་བྱེད་ལ་ཡང་ནག་པོ་གྱོན་པ་དེ་འདྲ་ཡོད་པ་ཡིན་ཙང་། ཨ་ནི་བོད་པས་ངོས་བཟུང་བདེ་བའི་ཆེད་ལ་ཡང་རྒྱ་དཀར་ནག་གཉིས་ཟེར་ནས་རང་གི་ཁྱིམ་མཚེས་རྒྱལ་ཁབ་གཉིས་ལ་རྒྱ་གར་དང་རྒྱ་ནག་ཟེར། ད་དཀར་ཞེས་པའི་དོན་དག་དེ་ཡི་གེའི་མིང་མཐའ་འདྲེན་ཚུལ་གྱི་དབང་གིས། ཡི་གེ་ཕོ་མོའི་ཁྱད་པར་གྱི་མིང་མཐའ་འདྲེན་ཚུལ་གྱི་དབང་གིས་དཀར་གྱི་ཚབ་ལ་དཀར་བཞག་པ་བྱས། གང་ལྟར་རྒྱ་ཆེ་བའི་ཡུལ་ལྗོངས། གྱོན་ཆས་དཀར་པོ་གྱོན་མཁན་གྱི་ལུང་པ་ཟེར་རབས་ཅིག་ད་བོད་པས་བཏགས་པའི་མིང་ཅིག་རེད། ཡིན་ནའི་རྒྱ་གར་རང་གི་མིང་ལ་ཡ་བྷ་རཏ་ཟེར་ཡ་དེ་ད་སྔོན་ནས་གྲགས་པ་ཅིག་རེད། དེ་དང་ཆབས་ཅིག་ཏུ་ཨཱརྱ་ཝརྟ་ཟེར་ཡ་དེ་འཕགས་པའི་ཡུལ་ཟེར་ཡ་དེ། ད་འཕགས་པའི་ཡུལ་གྱི་བཤད་ཚུལ་ལ་ཡ་དེང་རབས་ཀྱི་བྱུང་རབས་སྨྲ་བ་དེ་ཚོས་ཨཱརྱ་ཞེས་པ་དེ་རིགས་ཅིག་ལ་ཆགས་ནས། ཨཱརྱ་རིགས་ཀྱི་ལུང་པ་ཡིན་ཙང་། ཨཱརྱན་ཟེར་རིགས་དེ་ད་ལྟ་ཡང་བརྩི་ཡ་ཡོད་པ་ཅིག་རེད། དེའི་དབང་གིས་ཨཱརྱ་ཝརྟ་ཟེར་ལབ་ཡ་དང་། ཡང་ང་ཚོས་ནང་པའི་ལྟ་སྟངས་བྱས་པ་ཡིན་ན། འཕགས་པའི་གང་ཟག་མང་པོ་བཞུགས་པའི་ཡུལ་ཡིན་ཙང་། རྒྱ་གར་འཕགས་པའི་ཡུལ་ཨཱརྱ་ཝརྟ་ཟེར་ལབ་ཡ་དེ་འདྲ་ཞིག་ད་གང་ལྟར། བྷ་རཏ་ཞེས་པའི་ཡུལ་དེ་ལ་ཨ་ནི་བོད་པས་རྒྱ་གར་ཟེར་ནས་བཏགས་ཀྱི་ཡོད་རེད། གནའ་བོ་ཞེས་པ་དེ་དངོས་གནས་བྱས་པ་ཡིན་ན་ད་འདས་པའི་དུས་ཚོད་འགའ་རེ་རྒྱུན་རིང་པོ་འདས་ཟིན་པ་ཅིག་ལ་ཡ་གནའ་བོ་ཟེར་ནས་ལབ་དགོས་པ་རེད། ང་ཚོ་བོད་པའི་ཁ་སྐད་ཀྱི་ནང་ལ་གནའ་སྔ་མོ་ནས་ཟེར་ཅིག་ལབ་ཡག་གི་ལུགས་སྲོལ་ཅིག་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་འདི་གནའ་བོའི་རིག་གཞུང་ག་འདྲས་སེ་བརྩི་གི་རེད་ཟེར་བྱས་པ་ཡིན་ན། རྒྱ་གར་གྱི་ནང་ལ་ཕལ་ཆེར་ད་སངས་རྒྱས་འཇིག་རྟེན་དུ་བྱོན་ནས་ལོ་2560་རེ་གྲངས་ཅིག་ཕྱིན་ཟིན་པ་རེད། གནས་བརྟན་སྡེ་པའི་ལུགས་བྱས་པ་ཡིན་ན། སྐར་རྩིས་ཀྱི་ལུགས་བྱས་པ་ཡིན་ན་དེ་ལས་མང་བ་ཕྱིན་ཟིན་པ་རེད། དེའི་སྔོན་ལ་ཡང་རྒྱ་གར་རིག་གཞུང་ཧ་ལམ་རྒྱ་ཆེན་པོ་དར་ཟིན་པ་ཅིག་རེད། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་རྒྱ་གར་རིག་གཞུང་གི་དར་རྒྱས་རྩེ་མོ་སོན་པའི་གནས་སྐབས་ཅིག་ཡིན་དུས་སྐབས་ལ། ལོ་3000 4000 5000་དེའི་སྔོན་ལ་ཡང་ཡོད་པའི་རྒྱ་གར་རིག་གཞུང་དེ་ཚོ་གནའ་བོའི་རིག་གཞུང་རེད། དེ་ནས་ཚོད་བརྩིས་པ་ཡིན་ན། ཕྱི་ལོ་བརྒྱ་ཕྲག་11་པའི་མཇུག་12་པའི་འགོ་དེ་བ་ནས་ ནང་པའི་རིག་གཞུང་དང་ནང་པའི་རིག་གཞུང་གི་བསྟི་གནས་འདི་ཚོ་ཉམས་ཆག་ཕྱིན་པ་རེད། ཡིན་ན་ཡང་ནང་པ་ལས་གཞན་པའི་རྒྱ་གར་རིག་གཞུང་གཞན་པ་ཚོ་ལ་དེ་ཙམ་གྱི་སྐྱོན་ཆེ་བ་མ་བྱུང་བ་རྒྱུན་རིང་པོ་ཅིག་གནས་པ་རེད། ད་མཐའ་མ་མ་གོལ་དང་དབྱིན་ཇིས་དབང་བསྒྱུར་བྱས་པའི་རྗེས་ལ་ཡང་རྒྱ་གར་རིག་གཞུང་རིམ་པས་ཉམས་བྱས། ད་ཕྱི་ལོ་བརྒྱ་ཕྲག་18པའི་རྗེས་ལ་ཡང་ཕལ་ཆེར་རྩ་མེད་ཕྱིན་པའི་བཟོ་འདྲ་ཅིག་རེད། ཁ་སང་ཁ་ཉིན་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། 1830 སོ་གྲངས་ནས་རྒྱ་གར་ལ་དབྱིན་ཇིས་དབང་བསྒྱུར་མཁན་གྱི་ཤེས་ཡོན་གྱི་ལམ་སྲོལ་གསར་པ་ཅིག་བཏོད་པ་ནས་བཟུང་སྟེ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ད་ཧ་ལམ་མཐོང་ཡ་མེད་པ་རུ་ཅིག་ཆགས་པའི་གནས་སྟངས་འདུག་ད་ད་ལྟ་ང་ཚོ་གནའ་བོའི་རིག་གཞུང་ཟེར་ཡ་དེ་རྒྱ་གར་གྱི་ནང་ལ་བརྒྱ་ཕྲག་18པའི་སྔོན་ལ་དར་ཟིན་པའི་རིག་གཞུང་དེ་ཚོ་ལ་ཡ་གནའ་བོའི་རིག་གཞུང་ལབ་ཆོག་གི་རེད་བསམ་འདུག་ཡིན་ན་ཡང་བརྒྱ་ཕྲག་19 20འི་ནང་ལོགས་ལ་རྒྱ་གར་ནང་ལ་འདུག་བལྟས་པ་ཡིན་ན་རིག་གཞུང་གསར་པ་ཡིན་པའི་བཟོ་འདྲ་བོ་དེ་འདྲའི་ཁ་ཤས་བྱུང་ཡོད་རེད། ཡིན་ནའི་དེ་ཚོ་ཚང་མ་ལོ་རྩ་བའི་རྒྱ་གར་གྱི་དེ་སྔོན་ལ་ཡོད་པའི་རིག་གཞུང་གང་ཡང་རུང་བ་ཅིག་ལ་བརྟེན་པ་ཡིན་ཙང་དེ་ཚོ་ཚང་མ་ཡང་གནའ་བོའི་རིག་གཞུང་ལ་བརྩི་ཡ་དེ་ད་བརྒྱ་ཕྲག་18པའི་སྔོན་ལ་དར་ཟིན་པའི་རིག་གཞུང་དེ་ཚོ་ལ་ཡ་གནའ་བོའི་རིག་གཞུང་ཟེར་ལབ་ན་འགྲིག་མེད་འགྲོ་བསམ་འདུག་ད་རིག་གཞུང་ཟེར་ཡ་དེ། རིག་གཞུང་ཟེར་ལབ་ཡ་དང་རིག་གནས་ཟེར་ལབ་ཡ་གཉིས་པོ་དེ་གཅིག་པ་རེད། ང་རང་ཚོའི་ནང་པ་དང་ཕྱི་པ་གཉིས་ཆ་ལོག་གི་ཐུན་མོང་དུ་ལོངས་སྤྱོད་ཡ་གི་ཚིག་གི་ཆ་ནས་བྱས་པ་ཡིན་ན། བི་དི་ཡ་ཟེར་ཡ་དེ་རིག་པ་རང་རེད། ད་རིག་པ་ཞེས་པ་དེ་སེམས་ཀྱི་རྒྱང་རྒྱར་ཆོད་པའི་ཡུལ་གཅིག་ལ་ཡ་རིག་པ་ཟེར་ལབ་ནས། ད་རིག་པའི་གནས་ཞེས་པ་དེ་ནང་པའི་ཐུན་མོང་མ་ཡིན་པའི་བརྗོད་སྟངས་ཅིག་རེད། ད་ད་ལྟ་འདི་རིག་པ་དང་རིག་པའི་གནས་གཉིས་ཆ་ལོག་མ་ལབ་བྱས་རིག་གཞུང་ཟེར་ལབ་དུས་སྐབས་ལ། གཙོ་བོ་རིག་པ་དེ་བྱས། རིག་པ་དེ་སྟོན་པའི་གཞུང་ལུགས་ངག་གི་རང་བཞིན་དེ་གཉིས་ཆ་མཉམ་དུ་སྦྱར་བའི་སྐབས་ལ་ཡ་རིག་གཞུང་ཟེར་ནས་ལབ་བསྡད་དགོས་པ་རེད། ད་གྲགས་ཆེ་བའི་དབང་དུ་བྱས་པ་ཡིན་ན། ནང་པའི་བསྟན་པ་མ་བྱུང་བའི་སྔོན་ལ་ཡ། རྒྱ་གར་གྱི་རིག་གནས་རྒྱ་གར་གྱི་རིག་པ་བརྩི་སྟངས་དེ་ལ་ཡ། རིག་བྱེད་དང་རིག་བྱེད་ཀྱི་ཡན་ལག་ཡང་ན་རིག་གནས་10། ཡང་ན་སྒྱུ་རྩལ་64། དེ་འདྲ་བྱས་ནས་གནས་ཚུལ་མང་པོ་བརྩི་སྟངས་ཅིག་ཡོད་རེད། ཡིན་ནའི་ད་ནང་པའི་བསྟན་པ་དར་རྗེས་ལ་ཡ། རྒྱ་གར་ཕྱི་ནང་ཕལ་ཆེ་བ་གིས་རིག་པའི་གནས་ལྔ་ཟེར་ཡ་དེ་གྲགས་ཆེ་བ་རུ་བྱུང་བ་རེད། ད་རིག་གཞུང་ཟེར་ཡ་དེ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་རིག་པའི་གནས་ལྔ་ནང་ལ་ཚུད་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ད་རིག་པའི་གནས་ལྔ་དེ་ཐོག་མ་དེ་སྒྲ་རིག་པ་ཟེར་ཡ་དེ་རེད། སྒྲ་རིག་པ་ཟེར་ཡ་དེ་སྐད་དང་ཡི་གེ་དང་ཡི་གེ་གི་སྡེབ་སྦྱོར་ཚུལ། དེ་ནས་དེ་དང་འབྲེལ་བ་ཡོད་པའི་སྙན་ངག་དང་མངོན་བརྗོད་དང་སྡེབ་སྦྱོར་ལ་སོགས་པ་བཅས་ལ་ཡང་སྒྲ་རིག་པ་ཟེར་ལབ་དགོས་རེད། དེ་ནས་གཉིས་པ་དེ་གཏན་ཚིགས་རིག་པ་ཟེར་ཡ་དེ་རེད། གཏན་ཚིགས་རིག་པ་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། རྒྱུ་མཚན་ལ་བརྟེན་ནས་ལྐོག་གྱུར་པའི་དོན་ལ་ཡང་རྟོག་དཔྱོད་བྱེད་པའི་ཚུལ་དེ་ལ་ཡང་རྒྱུ་མཚན་རིག་པ་རྒྱུ་རིག་པའམ་ཚད་མ་རིག་པ། ཡང་མིན་ན་གཏན་ཚིགས་རིག་པ་ཟེར་ལབ་དགོས་རེད། ད་དེ་གཉིས་པོ་དེ་རིག་གནས་གཞན་པ་ཚོའི་སློབ་སྦྱོང་བྱེད་པའི་སྐབས་ལ་ཡང་ངེས་པར་དུ་མཁོ་བའི་རིག་གནས་ཅིག་ལ་བརྩི་གི་ཡོད་རེད། དེ་ནས་གསུམ་པ་དེ་བཟོ་རིག་པ་ཟེར་ཡ་དེ་རེད། བཟོ་རིག་པ་ཟེར་ཡ་དེ་ནི་ཡང་ལུས་ངག་ཡིད་གསུམ་གྱི་བཟོ་བྱས་ནས། ད་གང་བྱས་ང་ཚོ་དེ་རིང་སང་ཉིན་སྤྱི་བཏང་གི་ལབ་བསྡད་ཡ་གི་ཨར་ཊི་ཟེར་ཡ་ད་སྒྱུ་རྩལ་ཟེར་ཡ་དེ་འདི་ནང་ལ་ཡ་བཟོ་རིག་པ་ཟེར་ཡ་དེ་རེད། དེ་ནས་གསོ་བ་རིག་པ་ཞེས་པ་དེ་སྨན་གྱི་སྐོར་གྱི་དེ་བྱས་དེ་རེད། ནད་ཀྱི་སྐོར་དང་ནད་གསོ་བའི་སྐོར་དེ་ལ་ཡ་གསོ་བ་རིག་པ་ཟེར། དེ་ནས་མཐའ་མ་དེ་ནང་དོན་རིག་པ་ཟེར། ནང་དོན་རིག་པ་ཟེར་ཡ་དེ་ང་ཚོའི་ནང་པའི་བཤད་སྟངས་བྱས་པ་ཡིན་ན་ནང་དོན་ཞེས་པ་དེ་ཕྱི་ནང་གཉིས་ཀྱི་ནང་ནས་ནང་ཙམ་ཅིག་བཞག་པ་རེད། ཡིན་ན་ཡང་སྤྱི་དང་ཕྱི་ནང་ཐུན་མོང་བའི་བཤད་ཚུལ་བྱེད་དུས་སྐབས་ལ་ཡང་ནང་དོན་རིག་པ་ཟེར་ཡ་དེ་གང་ལྟར་ད་བདག་དང་འབྲེལ་བ་ཡོད་པའི་ཨདྷྱཱཏྨིཀ་བི་དྱཱ་ཟེར་བདག་དང་འབྲེལ་བ་ཡོད་པའི་རིག་པ་ཅིག་ལ་ཡང་ནང་དོན་རིག་པ་ཟེར། ད་དེ་ནང་ལ་ཤེས་བྱ་རིག་པའི་གནས་ཡོངས་སུ་རྫོགས་པ་དེ་འདུས་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་ཙང་གནའ་བོའི་རིག་གཞུང་ཞེས་པའི་རིག་གཞུང་ག་འདྲ་སེ་ངོས་ཟིན་དགོས་རེད་ཟེར་ན། དེ་འདྲ་བའི་རིག་གཞུང་ལྔ་ལ་ཡང་ངོས་ཟིན་པ་ཡིན་ན་འགྲིག་ཡོད་རེད། དེ་འདྲ་བའི་རིག་གཞུང་ལྔ་པོ་དེའི་ནང་ནས་བཞི་དེ་ལ་ཡང་ ཐུན་མོང་བའི་རིག་གནས་ཟེར་ནས་ལབ་དགོས་རེད། ཐུན་མོང་བ་དེ་སུ་དང་ཐུན་མོང་བ་རེད་ཟེར་ན། རྒྱ་གར་གྱི་ཆོས་ལུགས་དང་ཆོས་བརྒྱུད་ལ་སོགས་པ་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས། ཡང་ང་རང་ཚོའི་ནང་པའི་བཤད་སྟངས་བྱས་པའི་ནང་པ་དང་ཕྱི་པ་གཉིས་ཆར་གྱི་རིག་གནས་ཐུན་མོང་བ་ཅིག་གང་ཡིན་ཟེར་ན། སྒྲ་རིག་པ་ལྟ་བུ་ལ་མཚོན་པ་ཡིན་ན་བརྡ་སྤྲོད་ཀྱི་རྣམ་གཞག་དེ་བྱས་ཏེ། སྤྱིར་བཏང་ཕྲན་བུ་མི་འདྲ་བ་ད་ཡོད་རེད། ལེགས་སྦྱར་གྱི་སྐད་ལ་མཚོན་པ་ཡིན་ན་ཡང་། རིགས་འགྲེ་གི་རིགས་ལེགས་སྦྱར་ཟེར་ས་ནི་ནུབ་ཕྱོགས་པས་ལབ་ཀྱི་འདུག་ཤང་ཀ་ར་སཾ་སྐྲྀཏ་ཟེར་དེ་ཀ་ཐང་ཏར་ལ་སོགས་པ་བྱ་ཀ་རན་ཡང་ལོགས་ཀ་ཡོད་པ་ཅིག་རེད། རེད་དེ་ཡིན་ན་ཡང་སྤྱིར་བཏང་བྱ་ཀ་རན་ཁོ་རང་ཕྱི་ནང་ཐུན་མོང་བ་ཡིན་པ་བྱས། དེ་ནང་བཞིན་བཟོ་དང་གསོ་བ། སྒྲ་དང་གཏན་ཚིགས་དེ་ཚོ་གང་ག་ལོ་ཕྱི་ནང་ཐུན་མོང་བའི་རིག་གནས་ཁོངས་གཏོགས་པ་ཅིག་ད། དེ་ནས་ནང་དོན་རིག་པ་ཟེར་དེ་སླེབས་དུས་སྐབས་ལ་དེ་ནི་གྲུབ་མཐའ་སོ་སོའམ་ཆོས་བརྒྱུད་སོ་སོའི་རིག་གནས་ཐུན་མོང་མ་ཡིན་པ་མ་གཏོགས་ཐུན་མོང་བ་མེད་པ་ཞིག་ཆགས་འགྲོ་བ་རེད། ད་ནང་དོན་རིག་པ་དེ་དེ་ནི་ཉམས་རྟོགས་གང་ཡང་ཡོད་མ་རེད་པ། གྲུབ་མཐའ་སྨྲ་བ་སོ་སོའམ་ཆོས་བརྒྱུད་སོ་སོའི་རང་རང་གི་ཐུན་མོང་མ་ཡིན་པའི་ནང་དོན་རིག་པའི་བཤད་ཚུལ་ཡོད་པ་ཡིན་ཙང་དེ་ལ་ཡང་ཐུན་མོང་མ་ཡིན་པའི་རིག་གནས་ཟེར་ནས་ལབ་དགོས་པ་རེད། ད་སྤྱིར་བཏང་རྒྱ་གར་གྱི་གནའ་བོའི་རིག་གཞུང་གཞིས་ཆགས་ལ་ཞེ་པོ་ཉམས་པ་རེད་དེ། ད་ལྟ་ཡང་དེ་རྒྱུན་རྩ་བ་ནས་མ་ཆད་པ་བྱས་ནས་སློབ་སྦྱོང་གི་སྲོལ་རྒྱུན་ཡོད་བསྡད་པ་དང་། དེ་ཚོ་སོ་སོ་ལ་ཡང་སྦྱངས་ནས་མཐར་ཕྱིན་པའི་མཁས་པ་ཡོད་བསྡད་པ་ཅིག་ཡིན་པ་ཡིན་ཙང་། ད་ལྟ་ང་ཚོས་དེ་བདག་པོ་ཅིག་བརྒྱབ་ཐུབ་པ་ཡིན་ན། དཔེ་རྩ་མེད་མ་འགྲོ་བའི་གོང་རབ་ཅིག་ཡིན་ཙང་། ད་ལྟ་བསྐྱར་དུ་བདག་པོ་བརྒྱབ་ན་བདག་པོ་རྒྱག་ཡག་གི་གོ་སྐབས་ཡོད་པ་ཅིག་གང་ཡིན་ཟེར་ན། རིག་པའི་གཞུང་ལུགས་ཀྱི་དཔེ་ཆ་ཡང་མ་བརླག་པ་ཅིག་ཡོད་རེད། གཞུང་ལུགས་དེ་ཚོ་ལ་སྦྱངས་པའི་མཁས་པ་ཡང་དཀོན་པོ་རེད་དེ་ད་ལྟ་རག་ཡག་ཡོད་ཅིག་རེད། ལྷག་པར་དུ་ད་ལྟའི་གནས་སྐབས་ལ་སྒྲ་རིག་པ་དང་གསོ་བ་རིག་པ་གཉིས་པོ་དེ་དར་ཁྱབ་ཆེན་པོ་རེད། ལེགས་སྦྱར་གྱི་སྐད་དང་། པཱ་ལིའི་སྐད་དང་ཡུལ་མི་རང་བཞིན་པའི་སྐད་གསུམ་ཆ་དང་འབྲེལ་བའི་སྒྲ་རིག་པའི་གཞུང་ལུགས་སློབ་གཉེར་བྱེད་མཁན་དང་མཁས་པ་མང་པོ་ཡོད་རེད། ད་ག་ནང་བཞིན་གསོ་བ་རིག་པ་དེ། ནང་པའི་གསོ་བ་རིག་པ་དང་མ་འདྲེས་པ་བྱས་ནས་རྒྱ་གར་རང་བལྟས་པ་ཡིན་ན་ཨཱ་ཡུར་ཝེ་དི་ཟེར་ཡ་གསོ་ཡི་རིག་བྱེད་ཟེར་ཡ་དེ་རེད། དེ་རིག་བྱེད་ཀྱི་ཡན་ལག་ཅིག་ལ་བརྩིས་ནས་ཨཱ་ཡུར་ཝེ་དི་གི་སློབ་སྦྱོང་དེ་གཞི་རྒྱ་ཆེན་པོ་བྱས་ནས་ཡོད་བསྡད་པ་ཞིག་རེད། དེའི་ཡན་ལག་ལ་ཡ་སྐར་རྩིས་ལ་མཚོན་པ་ཡིན་ན་ཇོ་ཏི་ཤ་དེ་ཡང་ད་ལྟ་མ་ཉམས་པ་བྱས་ནས་ཡོད་བསྡད་པ་ཞིག་རེད། ད་བཟོ་རིག་པའི་གནས་དེ་ཚོ་ཡང་རིག་གནས་རང་གི་ཡན་ལག་ལ་ཡང་གསལ་པོ་བྱས་ནས་མ་ཤེས་པ་ཡིན་ན་བཟོ་ཡི་གནས་མང་པོ་ཅིག་ད་ལྟ་ཡོད་བསྡད་པ་ཅིག་རེད། ད་ད་ལྟ་ང་ཚོས་དམིགས་ཀྱིས་བཀར་ནས་དོ་སྣང་བྱེད་དགོས་ཡ་དེ་ནང་དོན་རིག་པ་དང་གཏན་ཚིགས་རིག་པ་གཉིས་པོ་དེ་ད་ཉམས་ཆག་འགྲོ་ན་འགྲོ་ཉེན་ཆེ་བ་ཅིག་དང་སྤྱིར་བཏང་ནས་གལ་ཆེ་བ་ཡོད་པ་ཅིག་དེ་གཉིས་པོ་དེ་རྒྱ་གར་ནང་ད་ལྟ་ཞེ་དྲག་དར་སོ་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ནང་དོན་རིག་པ་ནང་པའི་ནང་དོན་རིག་པ་ལ་ཆ་བཞག་པ་ཡིན་ན། རྒྱ་གར་ཙམ་མ་ཟད་པའི་རྒྱ་གར་གྱི་ཕྱི་ལོགས་ལ་ཡང་ནང་པའི་སློབ་སྦྱོང་རྒྱ་གར་ལ་སངས་རྒྱས་ཀྱི་བསྟན་པ་ཉམས་ཚར་བའི་རྗེས་ལ་ཡང་ནང་པའི་སློབ་སྦྱོང་རྒྱུན་མཐུད་ནས་བསྡད་པ་ཡིན་ཙང་། བོད་དང་སོག་པོ་དང་རྒྱ་ནག་ལ་སོགས་པ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ད་ག་ནང་བཞིན་ཡང་ལྷོ་ཤར་ཨེ་ཤི་ཡ་ལ་སོགས་པ་འཕགས་པ་གནས་བརྟན་སྡེ་པའི་རྗེས་འཇུག་དེ་ཚོ་ད་ལྟ་ནང་པའི་ནང་དོན་རིག་པའི་གཞུང་ལུགས་བྱས་ཏེ་ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་ཙམ་མེད་པའི་བཟོ་འདྲ་ཅིག་རེད། ད་ནང་དོན་རིག་པའི་ནང་ལ་སྤྱིར་བཏང་རྒྱ་གར་གྱི་ནང་པ་ལས་གཞན་པའི་སངས་རྒྱས་པའི་རྗེས་འཇུག་ལས་གཞན་པའི་རྒྱ་གར་གྱི་གྲུབ་མཐའ་སྨྲ་བ་འདི་ལ་ཡང་ལྔ་བརྩི་ཡ་དང་དྲུག་བརྩི་ཡ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོད་རེད། སྤྱིར་བཏང་ད་མང་པོ་ཞེ་དྲག་རེད། ཡིན་ནའི་དེ་གཙོ་ཆེ་བ་རབ་ཅིག་དྲུག་རེད། ད་དྲུག་གི་ནང་ལ་གལ་ཆེ་བ་རབ་དེ་གྲངས་ཅན་པ་གཅིག་རེད། གྲངས་ཅན་པ་ལ་ཡང་ཁོ་རང་ནི་ག་རེ་ཟེར་རྒྱ་གར་གྱི་སྐད་ལ་སང་ཁྱ་ཟེར་གྱི་ལབ་རེད། དེ་ནས་དཔྱོད་པ་བ་ཟེར་ཡ་དེ་གཉིས་པ་དེ་རེད། མི་མང་སག་དེ་ནས་སྤྱི་རུ་པ་དེ་ཇན་ཟེར་ཡ་དེ་རེད། ད་ད་ག་ནང་བཞིན་དེ་ནས་རིགས་པ་ཅན་པ་ཟེར་ཡ་དེ་རེད། རིགས་པ་ཅན་པ་ཉ་ཡིག་དེ་ནས་བྱེ་བྲག་པ་བེ་ཤེ་ཤིག་དེ་ནས་རྒྱང་འཕེན་པ་ཅར་ཝག་ད་དེ་དྲུག་པོ་དེ་ད་ཅར་ཝག་དེ་ནང་དོན་རིག་པའི་ནང་ལ་ཕལ་ཆེར་མ་བརྩིས་པ་ཡིན་ན་ནང་དོན་རིག་པའི་གཞུང་ལུགས་ཡོད་མཁན་གྱི་རྒྱ་གར་གྱི་གྲུབ་མཐའ་སྨྲ་ལྔ་པོ་དེ་ད་ད་ལྟ་ ཉམས་ཆག་ཆེ་ཤོས་རབ་ཕྱིན་པའི་གྲངས་ར་ཅིག་རེད། རྒྱང་འཕེན་པ་ཟེར་ཡ་དེ་ད་ད་ལྟ་རྒྱུད་འཛིན་མཁན་གྱི་གང་ཟག་ཕལ་ཆེར་ངས་མཇལ་མ་སོང་། རྒྱ་གར་ནང་ལ་རྒྱང་འཕེན་པའི་གྲུབ་མཐའ་འཛིན་མཁན་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་མི་འདུག་ཡིན་ནའང་རྒྱང་འཕེན་པའི་གཞུང་ལུགས་ད་ཡོད་རེད། ད་ལྟ་ཡང་སློབ་སྦྱོང་བྱེད་ཀྱི་ཡིན་ན་རྒྱང་འཕེན་པའི་གཞུང་ལུགས་ཡོད་རེད། ད་དེ་མ་ཡིན་པའི་གོང་དུ་ཞུས་པའི་བྱེ་བྲག་པ་དང་རིགས་པ་ཅན་པ་དང་གྲངས་ཅན་པ་དང་སྤྱོད་པ་བ་དང་གཅེར་བུ་པ། གཅེར་བུ་པ་ལ་ཡ་ཇན་ནས་ལབ་ཀྱི་རེད། དེ་རྗེས་དེ་ནང་ནས་ད་ལྟ་ཇན་དེ་དར་ཤོས་རབ་ཅིག་དང་ད་ཇན་གྱི་ཁོ་རང་ཚོའི་རྗེས་འཇུག་ནང་ལ་ཡ་རིགས་པའི་གཞུང་ལུགས་ལ་སློབ་གཉེར་བྱས་ནས་གཞུང་ཆེན་མོ་བཏང་མཁན་དང་མཁས་པ་ཡོད་པ་དེ་འདྲ་མང་པོ་ཞེ་དྲག་འདུག་ད་གཞན་པ་བཞི་པོ་དེ་ཏོག་ཙམ་ཉམས་ལེན་བྱེད་མཁན་དེ་མཁས་པ་ད་དཀོན་པོ་ཞེ་པོ་རེད་ཆགས་བསྡད་ཡོད་རེད། ད་རྒྱང་འཕེན་པ་ཅར་ཝག་ཟེར་ཡ་དེ་རྒྱ་གར་གྲུབ་མཐའ་སྨྲ་བའི་ནང་ལ་བརྩི་གི་ཡོད་རེད་དེ། དེ་ཁོ་རང་གཅིག་པོ་གྲུབ་མཐའ་སྨྲ་བ་གཞན་དང་མི་འདྲ་བ་དངོས་གཙོའི་རིང་ལུགས་སྨྲ་བ་ཅིག་རེད། མེ་ཊི་རི་ཡ་ལི་སི་ཊིག་ལབ་དགོས་རེད་པ། དངོས་གཙོའི་རིང་ལུགས་སྨྲ་བ། སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། བྱས་ནས་འདུག་སེ་ལབ་མཁན་ཅིག་རེད། སྐྱེ་བ་སྔ་ཕྱི་མེད་པའི་རྒྱུ་མཚན་ལ་ཡ། སེམས་འདི་ལུས་ཀྱི་ཡོན་ཏན་ཡིན་པ་དང་། ཨ་ནི་ལུས་ཞིག་པ་དང་མཉམ་དུ་སེམས་ཞིག་འགྲོ་ཡ། ལུས་གྲུབ་པ་དང་མཉམ་དུ་སེམས་འདི་རང་བཞིན་གྱིས་གྲུབ་པ་དེ་འདྲས་མ་གཏོགས་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཁས་མི་ལེན་པ་ཡིན་ཙང་ལས་རྒྱུ་འབྲས་ལ་སོགས་པའི་རྣམ་གཞག་ཁས་མི་ལེན་པ་ཅིག་རེད། ད་དེའི་གཞུང་ལུགས་ལ་ཡ་ད་ནང་དོན་རིག་པའམ་རིག་གཞུང་ཅིག་ཡོད་རེད་ཟེར་ལབ་ཡ་ད་ཁག་པོ་རེད་པ། བྱས་ཙང་གཞན་པ་དེ་དེ་རིག་གཞུང་རྒྱ་ཆེན་པོ་ད་ལྟ་ཡོད་བཞིན་པ་རེད། དེ་འདྲ་བའི་རྒྱ་གར་གྱི་གྲུབ་མཐའ་སྨྲ་བ་གྲངས་ཅན་པ་དང་བྱེ་བྲག་པ་དང་རིགས་པ་ཅན་པ་དང་སྤྱོད་པ་བ་དང་གཅེར་བུ་པ། དེ་ལྔ་པོ་དེ་ལ་ཡ་ནང་དོན་རིག་པའི་གཞུང་ལུགས་ཞེ་དྲག་རྒྱ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་ཁོ་རང་ཚོའི་ཐུན་མོང་མ་ཡིན་པའི་ཚད་མ་རིག་པའི་གཞུང་ལུགས་རྒྱ་ཆེན་པོ་རེད། བྱས་ཙང་དེ་བྱས་དེ་མ་ཉམས་རྒྱུན་འཛིན་བྱེད་ཡ་དེ་དངོས་གནས་བྱས་པ་ཡིན་ན་ཆོས་བརྒྱུད་རང་རང་སོ་སོའི་གྲུབ་མཐའ་འཛིན་མཁན་གྱི་རྗེས་འཇུག་དེ་ཚོས་གནང་དགོས་ཡ་གི་བཟོ་འདྲ་ཅིག་ཡོད་རེད་དེ། ད་དེ་ཚོ་ཚང་མ་ལ་དེ་རིང་སང་ཉིན་རྒྱ་གར་གྱི་སྤྱི་ཡོངས་སྤྱི་ཚོགས་ཀྱི་ནང་ལ་དགོས་མཁོ་མེད་པའམ་དོ་སྣང་བྱེད་མཁན་མེད་པའི་དབང་གིས་ནི་ལྷག་པར་དུ་སྤྱི་བཏང་ནས་དབྱིན་ཇིའི་དབང་སྒྱུར་གྱི་སྐབས་ལ་རྒྱ་གར་གྱི་ཤེས་ཡོན་སློབ་སྦྱོང་གི་བསྟི་གནས་མང་པོ་ཉམས་ཆག་ཕྱིན་པའི་དབང་གིས་ཞེ་པོ་ཅིག་ད་ཉག་ཕྲ་པོ་དང་། མཁས་པ་དེ་འདྲའི་བཙལ་དགོས་བྱུང་ན་ཡང་ཞེ་པོ་ཅིག་དཀའ་ལས་ཁག་པོ་བྱས་བཙལ་ནས་མ་གཏོགས། ད་རེ་ཟུང་གཉིས་ཡང་ཡོད་པ་དེ་ཚོའི་དགུང་ལོ་བགྲེས་པོ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ད་ལྟའི་གནས་སྐབས་ལ་གནའ་བོའི་རིག་གཞུང་དེ་ཚོ་འཛིན་སྐྱོང་བྱེད་ཡག་གི་འབད་རྩོལ་ཅིག་བྱེད་མ་ཐུབ་པ་ཡིན་ན། དེ་ནས་མི་རབས་གཅིག་གཉིས་ད་དུང་ལས་པ་ཡིན་ན། མ་འོངས་པ་ལ་ཡ་དེ་གཅིག་གི་མཁས་པ་ཡང་རྙེད་ཡག་ཁག་པོ་དང་སློབ་སྦྱོང་བྱེད་མཁན་ཡང་རྙེད་ཡག་ཁག་པོ། གཞུང་གི་བརྒྱུད་པ་དེ་ཚོ་ཡང་རྙེད་ཡག་ཁག་པོ་ཆགས་ཡག་གི་ཉེན་ཁ་ཡོད་བསྡད་པ་ཅིག་མངོན་གསལ་དོད་པོ་རེད། ད་དྲི་བ་གཅིག་འདི་སླེབས་སྲིད་ཀྱི་རེད། གནའ་བོའི་རིག་གཞུང་དེ་ཚོ་ཕྱོགས་གཅིག་ནས་སྤྱི་ཚོགས་ཀྱི་ནང་ལ་དོ་སྣང་བྱེད་མཁན་ཉུང་ཉུང་དང་ཉམས་ཆག་ཞེ་དྲག་ཕྱིན་ཟིན་པ་ཡིན་ཙང་། རྒྱུན་འཛིན་བྱེད་ཡ་དང་བསྐྱར་གསོ་བྱེད་ཡ་དཀའ་ལས་ཁག་པོ་རེད་ལ། ཕྱོགས་གཞན་པ་ཞིག་ནས་ད་དེ་ཚོ་བསྐྱར་གསོ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡོད་རེད། དངོས་གནས་ཆོས་བྱེད་མཁན་ཕྱིན་པ་ཡིན་ན་རང་རང་སོ་སོ་ཆོས་བྱེད་ཡ་གི་ཆོས་ལུགས་ག་འདྲ་ཅིག་ལ་བརྗོད་པ་ཡིན་ནའི་ཆོས་ཀྱི་གནས་སྟངས་ཅིག་ནི་ཡོད་རེད། དེ་ལས་གཞན་པའི་ད་གྲུབ་མཐའ་སྨྲ་བའི་རིང་ལུགས་མང་པོ་བྱས་ཏེ་ཉམས་པ་ཡིན་ནའི་སྐྱོན་ཡོད་མ་རེད་པ་བསམ་པའི་བསམ་བློ་དེ་ཡོང་སྲིད་པ་ཞིག་རེད། ཡིན་ན་ཡང་གྲུབ་མཐའ་སྨྲ་བ་ཚང་མ་ལོག་གི་གྲུབ་མཐའི་འདོད་ཚུལ་དེ་བྱས་ཏེ། དངོས་པོའི་གནས་ལུགས་ཇི་ལྟ་བ་བཞིན་དུ་འཚོལ་བ་ལ་ཡ་གལ་ཆེ་བའི་ཡན་ལག་ཅིག་ཆགས་ཀྱི་ཡོད་པ་དེ་བཤད་མ་དགོས་པ་རེད། སངས་རྒྱས་འཇིག་རྟེན་དུ་བྱོན་པའི་རྗེས་སུ་སངས་རྒྱས་རང་གིས་གསུངས་པའི་ནང་པའི་གྲུབ་མཐའ་རང་གི་ནང་ལོགས་ལ་ཡང་རྗེས་འཇུག་གི་གདུལ་བྱ་སོ་སོའི་འགྲེལ་པ་རྒྱག་ཡོང་བའི་སྐབས་ལ་གྲུབ་མཐའ་སྨྲ་བ་བཞིའི་དབྱེ་བ་བྱུང་བ་རེད། གྲུབ་མཐའ་སྨྲ་བ་བཞི་པོ་རེ་རེའི་ནང་ལོགས་ལ་ཡང་ནང་གསེས་ཀྱི་དབྱེ་བ་མང་པོ་བྱས་ནས་ཡོད་རེད། བྱས་ཙང་དེ་ཚོ་ཡོང་དགོས་ཡ་ག་རེ་རེད་ཟེར་ན། གང་ཟག་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་མི་འདྲ་བའི་དབང་གིས། དངོས་པོའི་གནས་ལུགས་ཀྱི་དོན་མཐོང་ཚུལ་ཡང་མི་འདྲ་བ་ཡོད་པ་དང་། མཐོང་ཚུལ་མི་འདྲ་བ་ཡོད་པ་ཅིག་ཚང་མ་ལོ་དེ་དང་དེ་འདྲ་བའི་མཐོང་ཚུལ་ཡོད་མཁན་གྱི་གང་ཟག་ཚོའི་དོན་དུ་འགྱུར་ཡ་ཅིག་བྱ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པ་རྐྱང་པ་ལ་ཡང་གྲུབ་མཐའ་མི་འདྲ་བ་ལྔ་དྲུག་བདུན་བརྒྱད་ཡོད་པ་དེ་སེམས་ཅན་གྱི་དོན་ཡིན་པ་དང་དེ་གལ་ཆེན་པོ་ཡིན་པ་ཡིན་ན། ད་བསམ་ཚུལ་སེམས་ཅན་གྱི་བསམ་ཚུལ་མི་འདྲ་བ་སྣ་ཚོགས་ཡོད་དུས་སྐབས་ལ། ཆོས་ལུགས་གཅིག་གིས་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། གྲུབ་མཐའ་གཅིག་གིས་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་གར་གྱི་གནའ་བོའི་གྲུབ་མཐའ་གང་ཡོད་པ་དེ་ཚོ་འགྲོ་བ་མི་རིགས་ཀྱི་ཁེ་ཕན་སྒྲུབ་ཡག་ལ་ཡ་གལ་གནད་ཡོད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་དེ་ཤེས་དགོས་ཡ་ཅིག་རེད། སྟོན་པ་རྗེ་བཙུན་བྱོན་པའི་རྗེས་ལ་ཡང་ནང་པའི་གྲུབ་མཐའ་གཙོ་བོར་གྱུར་པའི་རྒྱ་གར་གྱི་གྲུབ་མཐའ་མང་པོ་ཡར་རྒྱས་ཞེ་པོ་ཅིག་གི་འགྲོ་ཡག་གི་རྒྱུ་རྐྱེན་ར་གཅིག་ག་པར་ཐུག་ཡོད་རེད་ཟེར་ན། གྲུབ་མཐའ་སྨྲ་བ་སོ་སོས་ཕན་ཚུན་བགྲོ་གླེང་བྱས་ནས་རྩོད་པ་བྱས་ནས་འདུལ་བ་མི་འདྲ་བ་བྱས་ཏེ་གཅིག་གིས་གཅིག་ལ་ཕར་ཚུར་བཤད་རེས་བྱས་བྱས་འདུག་སེ་བྱས་ནས། ནང་པའི་གྲུབ་མཐའ་ལ་བརྟེན་ནས་ཕྱི་རོལ་པའི་གྲུབ་མཐའ་ཡར་རྒྱས་ཕྱིན་པ་ཡོད་རེད། ཕྱི་རོལ་པའི་གྲུབ་མཐའ་ལ་བརྟེན་ནས་ནང་པའི་གྲུབ་མཐའ་ཡར་རྒྱས་ཕྱིན་པ་ཡོད་རེད། ནང་པའི་ཚད་མ་རིག་པ་ལྟ་བུ་ལ་མཚོན་པ་ཡིན་ན། བརྒྱ་ཆ་མང་པོ་གཅིག་གིས་ཕྱི་རོལ་པའི་ཚད་མ་རིག་པ་ལ་ཡར་རྩོད་ནས་ནང་པའི་ཚད་མ་རིག་པའི་ཡར་རྒྱས་ཕྱིན་བསྡད་པ་དེ་འདྲས་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་། ཆོས་བརྒྱུད་འདིའི་གྲུབ་མཐའ་དེ་གལ་ཆེན་པོ་མི་འདུག་གྲུབ་མཐའ་སྨྲ་བ་འདིའི་གྲུབ་མཐའ་དེ་གལ་ཆེན་པོ་མི་འདུག་ཟེར་ལབ་ཡག་ཅིག་ཅི་ཡང་ཡོད་མ་རེད། སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་པ་ཡིན་ཙང་དེ་ཚོ་ཚང་མ་ལ་རང་རང་གི་ཆེད་དུ་བྱ་བའི་གདུལ་བྱ་རེ་རེ་ཡོད་བཞིན་པ་ཞིག་རེད། ཕྱོགས་གཞན་པ་ཅིག་ནས་ད་ད་ལྟ་ངས་ཞུ་ཡག་གི་རྒྱ་གར་གྱི་གནའ་བོའི་རིག་གཞུང་། བྱེ་བྲག་པ་དང་རིག་པ་ཅན་པ་དང་གྲངས་ཅན་པ་དང་། མི་མ་ས་ཀ་དང་། དེ་ཚོ་ཚང་མ་ལོ་ད་སྤྱི་རུ་པ་དེ་ལོགས་ཀ་རེད། གང་ཡིན་ཟེར་ན་སྤྱི་རུ་པ་ད་ལྟ་ཁོ་རང་ཚོ་གཞུང་ལུགས་ཏག་ཏག་འཛིན་ཐུབ་པ། སྤྱི་རུ་པ་ལས་གཞན་པའི་གྲུབ་མཐའ་སྨྲ་བ་དེ་ཚོས་ནང་པའི་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་ནས་ཕར་ཕྲན་བུ་རོགས་བྱས་ན་མ་གཏོགས་ཁོ་རང་ཚོ་རང་རྐང་གི་རྒྱ་ཁྱབ་ལ་ཡ་ཆེན་པོ་ཡོང་ཐུབ་ཡ་རེད་ཅེས་དཀོན་པོ་ཆགས་ཀྱི་མེད་འགྲོ་བསམ་འདུག་དེ་རྒྱ་གར་གྱི་ད་གྲུབ་མཐའ་སྨྲ་བ་དེ་ཚོས་གསང་ཚིག་ཟེར་ནས་མི་འདུག་ཁོ་རང་ཚོས་ཁས་ལེན་ཚུལ་དེ་ཆ་ཚང་གཅིག་ང་ཚོ་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་དེ་ནང་ལ་རག་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་རིག་གཞུང་དཔེ་ཆ་བཀླགས་ཟིན་པ་དེ་འདྲ་ཡིན་པ་ཡིན་ནའི་དེ་བསྐྱར་གསོ་བྱེད་ཡ་དེ་ང་ཚོའི་བོད་སྐད་ནང་ལ་ཡོད་པའི་རྒྱ་གཞུང་དེ་ཚོ་ནང་ནས་རྙེད་ཐུབ་ཡ་ཅིག་རེད། ཀླུ་སྒྲུབ་ཀྱི་གཞུང་རིགས་ཚོགས་དྲུག་དང་། འཕགས་པ་ལྷའི་གཞུང་བཞི་བརྒྱ་པ་ལ་སོགས་པ། དེ་ནས་ཕྱོགས་གླང་ཆོས་གྲགས་ཀྱི་གཞུང་ཚད་མ་མདོ་དང་ཚད་མ་སྡེ་བདུན་ལ་སོགས་པ། དེ་ཚོའི་ནང་ལོགས་ལ་ཡ། ཕྱི་རོལ་པའི་གྲུབ་མཐའ་ཕྱོགས་སྔ་ལ་བཀོད་ནས་རྩོད་པ་རྩོད་ཡ་དང་ཕྱོགས་སྔ་ལ་བཀོད་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ནང་ནས་ཕྱི་རོལ་པའི་གྲུབ་མཐའ་དེ་གསལ་པོ་ཤེས་ཐུབ་ཡ་ཅིག་རེད། ད་ཕྱོགས་སྔ་ལ་བཀོད་པ་ཙམ་མ་ཡིན་པའི་ཕྱི་རོལ་པའི་གྲུབ་མཐའ་འདོད་ཚུལ་ཇི་མ་ཇི་བཞིན་གྲུབ་མཐའི་རྣམ་གཞག་རྒྱས་པ་བསྟན་ཡག་གི་ཆེད་དུ། སློབ་དཔོན་ལེགས་ལྡན་གྱིས་མདོ་གི་འབར་བའི་ནང་ལ། ཕྱི་རོལ་སྐབས་ཕན་དེ་ལེགས་ལྡན་གྱི་སྔོན་གྱི་བྱུང་བའི་ཕྱི་རོལ་པ་ཡོངས་རྫོགས་ཀྱི་ད་འདོད་པ་དེ་ཆ་ཚང་བཀོད་ཡོད་རེད། དེ་ནང་བཞིན་མཁན་ཆེན་གྱིས་ཚད་ཆེན་གྱི་ནང་ལ་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་རྩ་བ་དང་འགྲེལ་པའི་ནང་ལོགས་ལས་ཕྱི་རོལ་གྲུབ་མཐའ་ཡོངས་སུ་རྫོགས་པ་དེ། ཁོང་ཡན་ཆད་ལ་དར་ཟིན་པའི་ཕྱི་རོལ་གྲུབ་མཐའ་ཡོངས་སུ་རྫོགས་པའི་འདོད་པ་དེ་རྣམས་གསལ་བོ་བྱས་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་གྲུབ་མཐའ་རྩོམ་གནང་མཁན། ད་བོད་ནང་ལ་ཡང་གྲུབ་མཐའ་ཆེ་ཆུང་སྣ་ཚོགས་ཡོད་རེད། གྲུབ་མཐའ་རྩོམ་གནང་མཁན་ད་དེ་ནང་ནས་ཆེ་ཤོས་རབ་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་པོ་ནང་ད་ཕྱི་རོལ་པའི་འདོད་པ་རྒྱས་ཤིང་རྒྱས་པ་ཞིབ་ཚགས་པོ་དེ་དེ་ཚོ་ནང་ལ་གསལ་གྱི་ཡོད་རེད། བྱས་ཙང་ད་ལྟ་ཁོ་རང་ཚོའི་རིག་གཞུང་གི་གསང་ཚིག་དང་གནད་འགག་བརླག་ཟིན་པ་དེ་འདྲ་ཡིན་པ་ཡིན་ན་ཡང་། བོད་ཀྱི་བོད་སྐད་ཀྱི་ཐོག་ལ་ཡོད་པའི་རྒྱ་གཞུང་དང་བོད་གཞུང་ཅི་རིགས་ཀྱི་ཐོག་ནས་ཕར་ཁ་གསབ་ཐུབ་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། གནའ་བོའི་རིག་གཞུང་གི་ནང་ནས་ད་གིན་ངས་ཞུས་པ་ནང་བཞིན། སྒྲ་རིག་པ་དང་། བཟོ་བ་རིག་པ་དང་། སྐར་རྩིས་རིག་པ་ལ་སོགས་པ་བཟོ་རིག་པ་ལ་སོགས་པ་དེ་བཅས་དེ། ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལས། བྱུང་ན། ཕུན་སུམ་ཚོགས་པ་ཡིན་པ་དགོས་མཁོ་ཡོད་པ་དེ་ཚང་མས་གསལ་པོ་བྱས་མཐོང་ཐུབ་ཀྱི་ཡོད་རེད། ད་ནང་དོན་རིག་པ་དང་འབྲེལ་བ་ཡོད་པ་བཅས་དེ་གཅིག་བྱས་ན་ད་རེས་སང་ཉིན་མང་ཆེ་བ་དངོས་གཙོ་སྨྲ་བའི་རིང་ལུགས་ལ་གཙོ་བོར་གྱུར་པ་ཡིན་དུས་སྐབས་ལ་ཡ་དེ་ཚོ་དགོས་གལ་ཡོད་མ་རེད་བསམ་དྲན་མཁན་ཡོད་མདོག་ཁ་པོ་རེད་བསམ་འདུག་ཡིན་ན་ཡང་ཡོང་རྒྱུ་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ཀྱི་ནང་ལ། འཇིག་རྟེན་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཤེས་བྱའི་གནས་ཚད་དེ་ད་དུང་ཡར་རྒྱས་འགྲོ་བ་བྱེད། དེ་ནས་དེང་རབས་ཀྱི་ཚན་རིག་གི་གནས་ཚུལ་དེ་ཡར་རྒྱས་ཕྱིན་པ་ཡིན་ན། ཉི་མ་གཅིག་རྒྱ་གར་གྱི་གནའ་བོའི་ནང་དོན་རིག་པའི་གཞུང་ལུགས་དང་ཚད་མ་རིག་པའི་གཞུང་ལུགས་དེ་འགྲོ་བ་མིའི་བདེ་སྐྱིད་ལ་ཡང་མེད་དུ་མི་རུང་བའི་ཤེས་བྱའི་གནས་ཤིག་ཆགས་ཀྱི་ཡིན་པ་ཕལ་ཆེར་གཏན་འཁེལ་བ་རེད་བསམ་འདུག་གང་ཡིན་ཟེར་ན། ནང་དོན་རིག་པ་དེ་ཤེས་བྱའི་དངོས་པོའི་གནས་ལུགས་མཐར་ཐུག་པ་ག་རེ་ཡིན་པ་ཅིག་དཔྱད་པ་བྱེད་ཡག་གི་ལམ་ལ་ཡང་ནང་དོན་རིག་པ་ཚང་མ་འགྲོ་གི་ཡོད་རེད། ཕྱི་རོལ་པ་དང་ནང་པ་དབྱེ་བ་མེད་པ་བྱས་ནས། ད་ག་ནང་བཞིན་ནང་དོན་རིག་པ་དེ་གང་ཟག་གི་བདེ་སྡུག་དང་བཅིངས་འགྲོལ་གྱི་རྣམ་གཞག་དང་འབྲེལ་བ་ཡོད་པ་ཅིག་ག་དུས་ཡིན་ནའི་བཤད་ཀྱི་ཡོད་རེད། དེ་དང་ཆབས་ཅིག་ཏུ་སྤྱི་ཚོགས་ཀྱི་བདེ་སྡུག་གི་གནས་སྟངས་འབྲེལ་བའི་དོན་དག་ཅིག་དེ་ནང་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་བླང་དོར་དང་ལྷག་པར་དུ་བཟང་སྤྱོད་ཀྱི་གནས་སྟངས་ག་རེ་ཡིན་པ་ཅིག་དེ་ནང་ལ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ནང་དོན་རིག་པ་དེ། དངོས་པོའི་གནས་ལུགས་དཔྱོད་ཡག་དང་སེམས་ཀྱི་གནས་ལུགས་དཔྱོད་ཡག་གི་ནང་ལ་ཡ་བལྟས་པ་ཡིན་ན། སེམས་ཁམས་རིག་པ་གཙོ་བོ་ཆགས་ཀྱི་ཡོད་རེད། སེམས་ཁམས་རིག་པ་གཙོ་བོ་ཆགས་ཀྱི་ཡོད་པ་ཡིན་ཙང་གང་ལྟར་འགྲོ་བ་མིའི་འགྲོ་བ་མི་བྱས་པ་མ་བྱུང་སྐྱེ་འགྲོ་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་ཀྱི་མཐར་ཐུག་གི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་དེ་སེམས་ཀྱི་གནས་ལུགས་ལ་བརྟེན་ནས་བཟོ་དགོས་ཡག་ཡིན་ཙང་། བྱས་ཙང་སེམས་ཁམས་རིག་པའི་གནས་ཚུལ་དེ། ཏན་ཏན་གཞུང་ག་འདྲས་བྱས་ནས་གྲུབ་མཐའ་ག་འདྲས་བྱས་ནས་བྱུང་བ་ཡིན་པ་ཡིན་ན་ཡང་། ཤེས་བྱའི་དངོས་པོའི་གནས་ལུགས་དང་འབྲེལ་བ་ཡོད་པ་དེ་གཅིག་འགྲོ་བ་མིའམ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་དང་བཅིངས་འགྲོལ་གྱི་རྣམ་གཞག་དང་འབྲེལ་བ་ཡོད་པ་དང་གཉིས། དེ་ནས་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པ་དང་གསུམ། དེའི་དབང་གིས་ད་ག་དུས་ཡིན་ནའི་དེ་གལ་གནད་ཆེན་པོ་ཡིན་པ་དེ་རང་བཞིན་གྱིས་བསྡད་ཀྱི་རེད་མ་གཏོགས་དུ་གལ་གནད་མེད་པ་ཅིག་འགྲོ་ཡ་ཡོད་མ་རེད། སྤྱིར་བཏང་ནས། གནའ་བོའི་རིག་གཞུང་གནའ་བོའི་རིག་གནས་ཟེར་ཡག་གི་ཚིག་འདི་དང་། དེང་རབས་ཀྱི་སློབ་ཚན་ཟེར་ནས་མི་འདུག་ད་ཚན་རིག་ལ་སོགས་པ་དེ་ཚོས་དེང་རབས་ཀྱི་ཤེས་བྱའི་གནས་དང་གནའ་བོའི་རིག་པའི་གནས་གཉིས་ལ་ཡ་གཞི་རིམ་གྱི་ཁྱད་པར་ག་རེ་ཡོད་རེད། འདི་ཁ་སང་ཁ་ཉིན་དེ་པ་ལས། མང་ཚོགས་ནང་ལ་ངས་བཤད་ཡ་བྱུང་། སྲོལ་རྒྱུན་ཟེར་ཡ་ཅིག་དང་། དེང་རབས་ཟེར་ཡ་ཅིག The tradition and modernity། འདི་གཉིས་ཀྱི་ཁྱད་པར་དེ་ག་འདྲ་ཞིག་ཕྱེ་དགོས་པ་རེད་ཟེར་ན། སྲོལ་རྒྱུན་གྱི་ཊེ་ཌི་ཤན་གྱི་རིག་པའི་གནས། ང་ཚོ་ནང་པས་བྱས་པ་ཡིན་ན་རིག་པ་རྐྱང་རྐྱང་ལབ་དགོས་པ། རིག་པའི་གནས། བི་དི་ཡ་སི་ཐཱན། རིག་པའི་གནས་ཟེར་ལབ་ཡ་དེ་ག་འདྲ་ཅིག་རེད་ཟེར་ན། ཚད་མའི་སྐྱེས་བུ་ལས་བྱུང་བ་ཟེར་ཡ་དེ་དང་པོ་དུ་ཤེས་དགོས་རེད་པ། ཚད་མའི་སྐྱེས་བུ་ལས་བྱུང་བ་ཟེར་ཡ་དེ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། སྲོལ་རྒྱུན་གྱི་ནང་ལ་རིག་པའི་གནས་ཀྱི་གཏན་ལ་ཕབ་སྟངས་དེ་ག་འདྲས་བྱས་ནས་ཕབ་དགོས་རེད་ཟེར་ན། རང་གི་སེམས་འདི་ཡར་རྒྱས་བཏང་ནས། གང་ཟག་བྱེ་བྲག་པའི་སེམས་འདི་ཡར་རྒྱས་བཏང་ནས། སེམས་འདི་ཐ་མལ་དུ་འཕེལ་བའི་རིགས་ཅན་ཡིན་ཙང་། སེམས་འདི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བར་དུ་འཕེལ་རུ་བཅུག་ད་སེམས་ཀྱི་ཡར་རྒྱས་མཐར་ཐུག་པ་འགྲོ་དུས་སྐབས་ལ། ད་རིག་པའི་གནས་ག་རེ་ཡིན་པ་ཡིན་ནའི་ཇི་མ་ཇི་བཞིན་ད་ག་རང་གང་ཡིན་པ་དེ་གང་མ་ཡིན་པ་དེ་གསལ་པོ་བྱས་ནས་གཟིགས་ཀྱི་ཡོད་རེད། ཨ་ནི་གཟིགས་པ་ནང་བཞིན་གསུང་གི་ཡོད་རེད། བྱས་ཙང་དེའི་དབང་གིས་བོན་ཆོས་གྲགས་ཀྱིས། དོན་བཞིན་གཟིགས་ནས་ལེགས་གསུངས་པ། དོན་ཇི་ལྟ་བ་བཞིན་དུ་གཟིགས་ནས་གསུངས་པ་མ་གཏོགས་ཚོད་དཔག་བྱས་ནས་གསུངས་པ་ཅིག་མ་ཡིན་པ་ཡིན་ཙང་། དེ་ག་དུས་ཡིན་ནའི་བདེན་པའི་གནས་ལུགས་ཅིག་ལ་མ་གཏོགས་ནོར་འཁྲུལ་འགྲོ་ཡ་མེད་པ་རེད། ད་དེ་མ་འོངས་པའི་སློབ་ཕྲུག་དེ་ཚོས་སློབ་སྦྱོང་བྱེད་པའི་སྐབས་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད་པ། གསུངས་པ་ནང་བཞིན་ཧ་མ་གོ་བ་བྱས་ནས་འགྲེལ་པ་ལོག་པ་བརྒྱབ་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་ཐོག་མ་གསུང་མཁན་དེ་གིས་ཇི་ལྟ་བ་བཞིན་དུ་གཟིགས་ནས་གསུངས་ཡོད་པ་ཅིག་རེད། ད་དེང་རབས་ཀྱི་རིག་གནས་ཚང་མ་ལོ། རིག་གནས་སྲོལ་གཏོད་མཁན་དེ་གིས་རང་གི་སེམས་ཡར་རྒྱས་བཏང་ནས། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངོ་བོ་ལ་འགྱུར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་མ་རེད། བྱེད་ཤེས་ཀྱི་ཡོད་མ་རེད། བརྟག་དཔྱད་བྱེད་མཁན་གྱི་སེམས་དེ་གང་ཟག་ཐ་མལ་པ། ལས་དང་ཉོན་མོངས་པའི་འཆིང་བ་ཡོད་མཁན་གང་ཟག་ཐ་མལ་པ་ང་རང་ནང་བཞིན་དེ་ང་ཚོའི་གང་ཡོད་པའི་སེམས་དེ་རེད། ད་དེ་བརྟག་དཔྱད་བྱས་ནས། བརྟག་དཔྱད་ཁང་གི་ནང་ལ་ཡ། ཅིག་བརྟག་དཔྱད་བྱེད་ཡག་གི་ཅ་ལག་དང་དེ་ནི་བརྟག་དཔྱད་བྱེད་ཡག་གི་ཅིག་ཐབས་ལམ་དང་དེ་འདྲ་བྱས་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཡོང་མཚམས་ཅིག་ལ་ཡ། ཚར་100 ཐམ་པ་བརྟག་དཔྱད་བྱས་པ་ཡིན་ན་99་གྲངས་ཅིག་གཅིག་པ་རེ་ཐོན་སོང་ན་ཨ་ད་དེ་ད་ག་ཡིན་ས་རེད་ཟེར་ནས་དེ་ནས་ཚོད་དཔག་ནས་ཐག་བཅད་པ་ཚན་རིག་འགྲོ་སྟངས་དེ་རེད་བ། དེ་ཡིན་དུས་དེ་སྲོལ་གཏོད་པ་པོའི་གང་ཟག་དེས་བརྟག་དཔྱད་ཀྱི་ལམ་ནས་ཚོད་དཔག་བྱས་པ་ཅིག་མ་གཏོགས། ཁོ་རང་གིས་མངོན་སུམ་དུ་གཟིགས་ནས་གསུངས་པ་ཅིག་མེད་པ་ཡིན་དུས་སྐབས་ལ་ཡ་ཁྱད་པར་དེ་རེད། སེམས་ཐ་མལ་པས་བརྟག་དཔྱད་བྱས་པའི་གྲུབ་འབྲས་གཅིག་དང་། མངོན་པར་བྱང་ཆུབ་པའི་སེམས་ཀྱིས་མངོན་སུམ་དུ་གཟིགས་ནས་གསུངས་པ་གཅིག་གཉིས་ལ་ཡ་ཁྱད་པར་འགྲོ་དགོས་ཡ་དེ་ཁོ་གསལ་པོ་ཞེ་དྲག་འདུག་བ། དེ་འདྲ་སོང་བ་ཡིན་ཙང་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བྱས་ཏེ། དུས་རབས་ག་འདྲ་ཅིག་ལ་སླེབས་པ་ཡིན་ན་ཡང་། མ་འཚམས་པ་དང་དགོས་མཁོ་མེད་པ་ཅིག་ཆགས་ཡ་ཡོད་མ་རེད། ག་དུས་ཡིན་ནའི་དགོས་མཁོ་ཡོད་པ་ཅིག་བསྡད་ཀྱི་རེད། དགོས་མཁོ་ཡོད་པ་ཙམ་དུ་མ་ཟད་པའི་དེང་རབས་ཀྱི་ཤེས་ཡོན་དེ་ཚོ་ཡར་རྒྱས་ཕྱིན་ནས་ལྷག་པར་དུ་དེང་རབས་ཀྱི་ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན་རྗེས། དེ་ཙམ་ལ་སླེབས་པ་ཡིན་ན། སྲོལ་རྒྱུན་གྱི་ནང་དོན་རིག་པའི་བསམ་ཚུལ་དང་། ཕར་ཚུར་གཅིག་གི་བགྲོ་གླེང་བྱེད་ཐུབ་ཡ་དང་བརྗེ་ལེན་བྱེད་ཐུབ་ཡ་གཅིག་གི་གནས་བབ་ཅིག་སླེབས་པ་ཡིན་ན། ཕྱོགས་གཉིས་ཆ་ལོག་ལ་ཕན་ཐོགས་དང་ལྷག་པར་དུ་དེང་རབས་ཀྱི་རིག་གཞུང་ལ་ཡ་ཨ་ནི་ཡར་རྒྱས་འགྲོ་ཡ་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་ཡོང་ཡ་དེ་བཤད་མ་དགོས་པ་རེད། ཨ་ཅཱརྱ་བི་ནོ་བ་བྷ་ཝེ་གིས་རྟག་པར་གསུང་གི་རེད། དེང་རབས་ཀྱི་ཚན་རིག་གི་ཡར་རྒྱས་དེ་བར་ཆད་མེད་པར་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན། ཉི་མ་གཅིག་གི་རྒྱ་གར་གྱི་ནང་དོན་རིག་པའི་མཉམ་དུ་ལ་དཔུང་པ་བཤིབས་ནས་འགྲོ་ཐུབ་ཡ་ཆགས་ཀྱི་རེད། དེ་ཆགས་པ་ཡིན་ན་ཨ་ནི་འཇིག་རྟེན་འདིའི་གནས་སྟངས་དེ་རྦད་དེ་མི་འདྲ་བ་ཆགས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། ངས་དེ་ཡོང་གི་མ་རེད་ཟེར་ལབ་དེ་ལབ་མྱོང་། ཨ་ཅཱརྱ་བི་ནོ་བ་བྷ་ཝེ་གིས་གསུངས་པ་དེ་ཨི་ཊོ་པི་ཡའི་བསམ་ཚུལ་རབ་ཅིག་ད་ཡོང་ཡ་མེད་པའི་བསམ་ཚུལ་རབ་ཅིག་རེད་ཟེར་དེ་འདྲའི་ལབ་མྱོང་། ཡིན་ན་ཡང་། འདས་པའི་ལོ་30་སོ་གྲངས་ཅིག་གི་རིང་ལ་ཡ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་དང་། ནུབ་ཕྱོགས་པའི་ཚན་རིག་པ་དེ་ཚོས་མུ་མཐུད་ནས་བརྗེ་ལེན། བསམ་ཚུལ་བརྗེ་ལེན་དང་བགྲོ་གླེང་གནང་བ་ལ་བརྟེན་ནས་ད་ད་ལྟ་དེའི་ལས་འགུལ་དེ་གཞི་རྒྱ་ཆེན་པོ་ཞིག་ཆགས་འགྲོ་གི་འདུག་བ། ད་དེ་སྒྲིག་འཛུགས་ངོ་བོ་ལ་ཡ། Mind and Life ཟེར་ཡག་གི་སྒྲིག་འཛུགས་ཤིག་ཨ་མི་རི་ཀ་ལ་ཆགས་བྱས། ད་ལོ་ལྟར་རེ་བཞིན་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གི་བར་ལ་ཡ་བསམ་ཚུལ་བརྗེ་ལེན་དང་བགྲོ་གླེང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེར་བརྟེན་ནས་དེང་རབས་ཀྱི་ཚན་རིག་པ་ཚོ་ལ་ཡ་ཁེ་ཕན་ཞེ་དྲག་ཅིག་རག་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་ཙང་ཚན་རིག་པ་རྒན་པ་མང་པོ་དམིགས་བསལ་གྱི་ཉམས་ཞིབ་སྣ་ཚོགས་ཀྱི་ཐོག་ལ་ཡ་ནང་པའི་ཚན་རིག་དང་བསྡུར་ནས་ད་ལྟ་གནང་གནང་བཞིན་པ་རེད། དེ་རྗེས་དེའི་གྲུབ་འབྲས་ཅིག་ཐོན་པའི་སྐབས་ལ་ཡ་དངོས་གནས་ད་བི་ནོ་བ་བྷ་ཝེ་གི་དགོངས་ཚུལ་དེ་བདེན་པ་ཡོང་སྲིད་པ་ཅིག་རེད་བསམ་འདུག་དེའི་ངོས་ནས་བལྟས་པ་ཡིན་ན་ཡང་རྒྱ་གར་གྱི་གནའ་བོའི་རིག་གཞུང་ཡོངས་སུ་རྫོགས་པ་དེ་གལ་ཆེན་པོ་ཡིན་པ་དེ་རང་བཞིན་གྱིས་གྲུབ་ཐུབ་ཡ་ཅིག་རེད། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སྔས་མ་ཡིན་ན་ཐུགས་བསྐྱེད་དམ་བཅའ་གསུམ་ཟེར་ནས་གསུང་གི་ཡོད་རེད། ཐུགས་བསྐྱེད་དམ་བཅའ་གསུམ་གསུང་དུས་སྐབས་ལ་ཡ། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གནང་ཡ། འགྲོ་བ་མི་ཡིན་པའི་ཆ་ནས། ཆོས་པ་ཅིག་ཡིན་པའི་ཆ་ནས། ཆོས་ལུགས་ཀྱི་མཐུན་སྒྲིལ་ཡར་རྒྱས་བཏང་ཡ། དེ་ནས་བོད་པ་ཅིག་ཡིན་པའི་ཆ་ནས། བོད་མིའི་སྤྱི་ཚོགས་ཀྱི་བདེ་དོན་ལ་གཟིགས་ཡ། དེ་གསུམ་དེ་ཐུགས་བསྐྱེད་དམ་བཅའ་གསུམ་བྱས་ནས་སྔ་མ་འདུག་སེ་རེད། ད་ད་ལྟ་དེའི་སྒང་ལ་འདས་པའི། དེ་ཧ་གོ་མ་སོང་། རྒྱལ་བ་རིན་པོ་ཆེ་གིས་ཁོ་རང་གི་དམིགས་བསལ་གྱི་ཀོ་མིཊ་མེན་ཊི། པྲ་ཏི་པ་ཏི་ཏ་གསུམ་ཡོད་གསུང་གི་ཡོད་རེད། སྔས་མ་ཡིན་ན། དེ་གསུམ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཁོ་རང་འགྲོ་བ་མི་གཅིག་ཡིན་པའི་ཆ་ནས། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ་དེ་དོན་དག་དང་པོ་དེ་ཡིན། དེ་ནས་ནང་པ་གཅིག་ཡིན་པའི་ཆ་ནས་ཆོས་པ་གཅིག་ཡིན་པའི་ཆ་ནས། ཆོས་ལུགས་མཐུན་སྒྲིལ་ཡར་རྒྱས་བཏང་ཡ་དེ་ཕྱག་ལས་གཉིས་པ་དེ་ཡིན། བོད་པའི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་བོད་མིའི་བདེ་དོན་ལ་གཟིགས་ཡ་དེ་དམ་བཅའ་གསུམ་པ་དེ་ཡིན་གསུང་གི་ཡོད་རེད། ད་འདས་པའི་ལོ་ལྔ་དྲུག་ཅིག་གི་ནང་ནས་འདི་སྒང་ལ་བཞི་པ་ཅིག་བསྣན་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཡིན་གསུང་གི་ཡོད་རེད། གང་ཡིན་ཟེར་ན། ང་ཚོ་རྒྱ་གར་གྱི་དགེ་ཕྲུག་རེད། རྒྱ་གར་གྱི་ཕྲུག་ཡིན་པ་ཡིན་ཙང་རྒྱ་གར་གྱི་གནའ་བོའི་རིག་གཞུང་མང་ཆེ་བ་ཅིག་ང་ཚོས་རྒྱུས་ཡོད་རེད། ཤེས་ཀྱི་ཡོད་རེད། དེ་ཡིན་ཙང་དེ་ང་རང་ཚོའི་སྐབས་སུ་བབས་པའི་ལས་འགན་ཅིག་རེད། ནང་པ་རྐྱང་རྐྱང་གི་ནང་ལ་འཛུལ་བསྡད་ན་འགྲིག་གི་མི་འདུག་ཅེས་རྒྱ་གར་གནའ་བོའི་རིག་གཞུང་ཡོངས་རྫོགས་དེ་ ཡར་རྒྱས་བཏང་ཡ་དེ་བྱེད་དགོས་ཚུལ་རྒྱལ་བ་རིན་པོ་ཆེ་ཐུགས་བཞེད་དམ་བཅའ་བཞི་པ་དེ་དེ་འདྲ་ཞིག་གསུང་གི་ཡོད་རེད། ད་དེའི་ཕྱག་ལེན་ལ་བསྟར་ཡག་གི་ཕྱག་ལས་མང་པོ་ཅིག་གནང་ཡོད་པའི་ནང་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་དར་སྤེལ་བྱེད་ཡག་གི་ཆེད་དུ་རྡོ་རྗེ་གདན་ལ་ཡ་ད་སྒྲིག་འཛུགས་ཆེན་པོ་ཅིག་གི་ལྟེ་གནས་ཆེན་པོ་ཅིག་གསར་སྐྲུན་གནང་ཡ་ད་ཁ་སང་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་ཆིབས་གནང་པའི་སྐབས་ལ་དེའི་རྨང་གཞི་བཏིང་གནང་ཡོད་རེད། ཁྱེད་རང་ཚོས་ཕལ་ཆེར་གསར་འགྱུར་དང་དེ་ཚོ་ནང་ལ་གཟིགས་ཡོད་ཀྱི་རེད། བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་ལྟེ་གནས་ཏཱ་ལའི་བླ་མའི་ལྟེ་གནས་ཟེར་ཡ་ཅིག་ཨིན་སི་ཊི་ཊུ་ཤན་ཆེན་པོ་ཅིག་ད་འདི་ག་ཡ་ལ་ཡ་བོ་དྷི་ག་ཡ་རང་ལ་ཡ་རྡོ་རྗེ་གདན་རང་ལ་ཡ་འཛུགས་སྐྲུན་གནང་ཡ་གི་འཆར་གཞི་འགྲོ་བཞིན་པ་ཅིག་རེད། བྱས་ཙང་མ་འོངས་པ་ལ་ནང་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ལ་དྭགས་ཀྱིས་མཚོན་པའི་སློབ་ཕྲུག་དེ་ཚོས་འདི་ནང་ལོགས་ལ་ཕྱག་ལས་གནང་ཐུབ་ཡག་གི་ཏན་ཏན་རེ་བ་ཡོད་རེད་བསམ་གྱི་འདུག་ད་ད་རིང་བརྗོད་གཞིའི་སྐོར་ལ་ཕལ་ཆེར་དེ་འདྲ་ཞིག་གིས་འགྲིག་པ་ཞུ་གི་ཡིན། སྤྱིར་བཏང་ད་དུས་ཚོད་ཡང་བརྒལ་འགྲོ་གི་འདུག་ད་དེའི་ཞོར་ལ་ཡང་ད་རེས་དུས་ཚོད་རིང་པོ་ཅིག་གི་རྗེས་ལ་ལ་དྭགས་ལ་ཅིག་སླེབས་པ་ཡིན་ཙང་། ལྷག་པར་དུ་ད་རེས་ཟངས་དཀར་ལ་ཕྱིན་པ་དང་པོ་དེ་རེད། བྱས་ཙང་དེ་ཡི་ཐད་ང་རང་མཐོང་ཚུལ་དང་ཉམས་མྱོང་མདོར་བསྡུས་ཅིག་ཞུ་ཡག་གི་འདོད་པ་བྱུང་། ད་ལྟ་བརྗོད་གཞི་ནང་ལོགས་ལ། གལ་གནད་དང་ལག་བསྟར་ཇི་ལྟར་བྱ་ཚུལ་ཟེར་ཅིག་ལག་བསྟར་ཇི་ལྟར་བྱ་ཚུལ་ཟེར་ཅིག་ལྷག་བསྡད་ཤག་ལག་བསྟར་ཇི་ལྟར་བྱ་ཡུལ་ཟེར་དེ་ཟུར་དུ་གས་ལབ་ཡ་ཡོད་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེས་འབད་བརྩོན་གནང་པའི་ནང་ལ་རྒྱ་གར་གྱི་གཞི་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ཁག་གི་ནང་ལ་གནའ་བོའི་རིག་གཞུང་གི་སློབ་ཚན་བཅུག་ཡག་གི་ལས་གཞི་ཅིག་འགྲོ་བཞིན་པ་རེད། དེ་སར་ནཱཐ་ཨིན་སི་ཊི་ཊུཊ་གི་ནང་སློབ་ཚན་བཟོས། ད་རྡ་རམ་ས་ལའི་གོ་མེན་ཊི་ཀོ་ལེཇ་ནང་ལ་ཡ་ཚུད་པ་ར་ཚུད་ད་རུ་ཁ་ཤས་ཅིག་ཤོར་ཊི་ཀོར་སི་དེ་འདྲ་ཁ་ཤས་བྱས་པ་ཡོད། ད་དེ་ནང་བཞིན་བྱས་ནས་ད་ལག་ལེན་བསྟར་སྟངས་དེ་དེང་རབས་ཀྱི་སློབ་སྦྱོང་གི་ལམ་སྲོལ་ད་ག་རང་གི་ནང་ལ་ལག་ལེན་བསྟར་ཡ་རེད་མ་གཏོགས་དེ་ལ་ཡ་ལམ་སྲོལ་གསར་པ་ཅིག་བཟོ་ཡ་གང་ཡང་ཡོད་མ་རེད། དེང་རབས་ཀྱི་སློབ་སྦྱོང་གི་ལམ་སྲོལ་གྱི་ནང་ལ་སློབ་ཚན་གྱི་ངོ་བོ་གཅིག་ལ་སླེབས་པ་ཡིན་ན་ཨ་ནི་དེའི་ཁོ་རང་བཞིན་གྱི་དེའི་ལག་ལེན་བསྟར་འགྲོ་གི་རེད་པ། འདས་པའི་ལོ་བརྒྱ་ཕྲག་གཅིག་གི་ནང་ལ་འཇིག་རྟེན་ཁྱོན་ཡོངས་ལ་ཡ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། ཨ་ནི་ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་ལ་ཡང་དར་རྒུད་སྣ་ཚོགས་ཤིག་བྱུང་བ་རེད། ཡིན་ནའི་དེའི་རིང་ལ་ཡ་སྤྱི་བཏང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་སྤྱི་དང་ལྷག་པར་ལ་དྭགས་ཀྱི་ནང་ལ་གནའ་བོའི་ཡུལ་གྱི་གོམས་པའི་གཤིས་ལུགས་མ་ཉམས་པ་དང་། ཆོས་ལ་དད་པ་མ་ཉམས་པ་སྤྱི་ཚོགས་ནང་ལ་ཡག་པོ་གནས་པ་དེ་མཐོང་དུས་སྐབས་ལ་ཞེ་དྲག་དགའ་པོ་ཡོང་གི་འདུག་དེ་ང་ཚོ་ཅིག་བློ་ཁོག་བྱེད་ཡག་རྒྱུ་རེ་བྱུང་། ཧི་མ་ལ་ཡའི་རི་རྒྱུད་ཁུལ་ནས་ད་དེ་རིང་སང་ཉིན་གདན་ས་ཁག་ལ་ཡ་སློབ་གཉེར་གནང་ནས་དགེ་བཤེས་ཐོན་པ་དང་། དགེ་བཤེས་ཐོན་པའི་རྗེས་ལ་ཡ་སྒྲུབ་པ་ཉམས་ལེན་བྱས་ནས་བཞུགས་མཁན། བཤད་སྒྲུབ་འཆད་ཉན་བྱས་ནས་བཞུགས་མཁན། བསྟན་པ་ལ་བྱ་བ་མཛད་ཐུབ་མཁན་མང་པོ་ཐོན་གྱི་འདུག་དེ་ཚོ་ད་དངོས་གནས་ང་ཚོ་དགའ་སྤོབས་ཅིག་ཡོད་པའི་ཤེས་རབ་ཅིག་རེད། སྤྱིར་བཏང་གྲོང་པའི་སྤྱི་ཚོགས་ཀྱི་ནང་ལ་ཁྱོ་ག་བུད་མེད་ཚང་མ་ལོ་མང་ཆེ་བ་ཅིག་སོ་སོའི་ལུང་པའི་གནའ་བོའི་ཆས་གོས་དེ་ཚོ་མ་ཉམས་པ་བྱས་ནས་གོན་མཁན་མང་པོ་ད་ཧི་མ་ལ་ཡའི་རི་རྒྱུད་ལ་ད་ལྟ་མཐོང་ཡ་ཡོད་རེད། དེ་ནང་ནས་ལ་དྭགས་ལ་མང་ཤོས་རེད་ཟེར་འདུག་འགྱུར་བ་འགྲོ་ཡ་དེ། གནའ་བོའི་རིག་གཞུང་ཉམས་ཆག་འགྲོ་ཡ་དེ། སྐད་དང་གྱོན་ཆས་གཉིས་ཀྱི་ཐོག་ལ་འགོ་བཙུགས་ནས་འགྲོ་གི་འདུག་བ། དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་ག་པར་སླེབས་པ་ཡིན་ན་ཡང་། སྔོན་དང་པོ་གྱོན་ཆས་བརྗེ་པོ་རྒྱག་ཡ་དང་། དེ་ནས་སྐད་བརྗེ་པོ་རྒྱག་ཡ། དེ་ནས་བྱས་ནས་བསམ་བློ་བརྗེ་པོ་ཐེབས་འགྲོ་ཡ། གོ་རིམ་བཞིན་འདུག་ཟེར་ཡོང་གི་ཡོད་རེད་པ། ཙང་ལ་དྭགས་ལ་ཡ་ཕལ་ཆེ་བ་གིས་སོ་སོ་སོའི་ཡུལ་ལུང་གི་ཆས་གོས་གོན་པ་ཚོ་མཐོང་དུས་སྐབས་ལ་དགའ་པོ་ཞེ་དྲག་ཡོང་གི་འདུག་ད་ག་ནང་བཞིན་ཁང་པའི་བཟོ་བཀོད་དེ་སྔ་མོའི་ལམ་སྲོལ་གྱི་བཟོ་བཀོད་དེ་མང་ཆེ་བ་ཅིག་གིས་བདག་པོ་བརྒྱབ་འདུག་བ། ལྷག་པར་དུ་ཤིང་གི་ལས་ཀ་དེ་ཚོ་དཀའ་ལས་ཁག་པོ་རེད། གོང་ཆེན་པོ་རེད། ཡིན་ན་ཡང་ཁང་པ་གསར་པ་མང་ཆེ་བ་ཅིག་གིས་གནའ་སྔ་མོའི་ཁང་པའི་བཟོ་བཀོད་ཀྱི་སྲོལ་དེ་མ་ཉམས་པ་བྱས་ནས་བསྡད་པ་དེ། སྤྱིར་བཏང་ཁང་པའི་བཟོ་བཀོད་ཀྱི་སྲོལ་དེ་ཤིང་ཁང་གི་བཟོ་བཀོད་ཀྱི་སྲོལ་རེད། དེ་ཡང་རྒྱ་གར་ནས་ཨུ་དན་པུར་གཙུག་ལག་ཁང་ནས་དཔེ་བླངས་བྱས་བསམ་ཡས་ལ་བཟོས་པ་ཡིན་ཕྱིན་ད་ང་ཚོ་བྱུང་རབས་ནང་འདུག་སེ་ཡོད་རེད། ད་དེ་ད་ལྟ་ ཧི་མ་ལ་ཡའི་རི་རྒྱུད་གཞན་པའི་ནང་ལ་དེ་དཀོན་པོ་རེད་ཅིག་རེད། ཡིན་ནའི་དེ་ལ་དྭགས་ལ་ཡ་ཚང་མས་ཁམས་པའི་བཟོ་བཀོད། སྔ་མོའི་བཟོ་བཀོད་རང་བྱས་ནས་ཉར་ཐུབ་ཡ་དང་། འགྲོ་སོང་ལ་མ་འཛེམས་པ་བྱས་ནས་ཤིང་གི་ལས་ཀ་བྱེད་ཐུབ་ཡ་ཚོ་དཔེ་ཡག་པོ་རེད། དེ་མ་འོངས་པ་ལ་རྒྱུན་མཐུད་ནས་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཟངས་དཀར་ལ་ཕྱིན་པའི་སྐབས་ལ་ལམ་ཁ་ནས་ཕྱིན་པ་ཡིན་ཙང་། བྲག་རི་དང་བྱེ་མའི་རི། ད་དམིགས་བསལ་གྱི་ལ་དྭགས་ཁུལ་གྱི་རི་རྒྱུད་མི་འདྲ་བ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ལ་དྭགས་ལ་ཡོད་པའི་རི་དེ་ཚོ་ནང་བཞིན་ས་གནས་གཞན་པ་ལ་དཀོན་པོ་རེད། དེ་ཚོ་མཐོང་དུས་སྐབས་ལ་སེམས་ལ་དམིགས་བསལ་གྱི་ཚོར་བ་རེ་བྱུང་། སྤྱིར་བཏང་དེ་རིང་སང་ཉིན་ས་ཁམས་རིག་པའི་མཁས་པ་དེ་ཚོས་བཤད་སྟངས་རབ་བྱས་པ་ཡིན་ན། ཧི་མ་ལའི་རི་དེ་སའི་གོ་ལའི་ནང་གི་རི་རྒྱུད་ཀྱི་ནང་ནས་གཞོན་ཤོས་དེ་རེད་ཟེར་དགོས་རེད། ད་ཁོ་རང་ཚོའི་རྒྱུ་མཚན་ཅི་ནས་ཡོད་ཀྱི་རེད་པ། ཡིན་ནའི་ང་ཚོ་ལ་དྭགས་ཀྱི་ཁུལ་ལ་ཡོད་པའི་བྲག་རི་དེ་ཚོར་ལྟ་དུས་སྐབས་ལ། ད་ག་ཚོད་རི་གཞོན་གཞོན་ཅིག་ཨ་ཡིན་ན་བསམ་པ་རེད། ས་ཁམས་རིག་པ་ཇི་ཨོ་ལོ་ཇི་བསྐྱར་དུ་ཞིབ་འཇུག་བྱེད་དགོས་ཀྱི་མེད་འགྲོ་བསམ་སོང་། ལྷག་པར་དུ་དེ་ནང་ཡང་གཅིག་གི་བྲག་དེ་ཚོའི་རྡོ་གི་རྒྱུ་ཆ་དང་། ཁ་དོག་དང་། ཁ་དོག་དེའི་རྒྱུ་ཆ་དེ་ནི་མིས་བཟོས་པ་ནང་བཞིན་བཀོད་ལེགས་ཀྱི་རི་མོའི་ཚུལ་བྱས་ནས། ད་བཤད་པ་རྒྱག་གི་ཡིན་ན་ལྷ་གི་རང་བྱོན་རེད་ཟེར་ཡ་རེད་པ་དང་དཀྱིལ་འཁོར་གྱི་རང་བྱོན་རེད་ཟེར་ལབ་པ་ན་ཡང་ལབ་ཆོག་ཡ་ཟེར་བ་དེ་འདྲ་མང་པོ་ཞིག་འདུག་བ། ད་དེ་ཚོ་མཐོང་དུས་སྐབས་ལ་དངོས་གནས་ས་གནས་འདི་ཁྱད་པར་བ་ཅིག་རེད་བསམ། སེམས་ལ་སེམས་འགུལ་ཆེན་པོ་ཞིག་ཐེབས་སོང་། ད་ཡིན་ནའི་འདི་འདྲས་ཀྱི་མཛེས་སྡུག་ལྡན་པའི་སྣོད་ཀྱི་འཇིག་རྟེན་འདི་ག་དུས་བར་དུ་ང་ཚོས་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཀྱི་རེད། དེ་དྲི་བ་ཆེན་པོ་ཞིག་རེད་པ། ད་དེང་རབས་ཀྱི་འཇིག་རྟེན་གྱི་ནང་ལ། ནོར་དང་དཔལ་འབྱོར་དེ་གལ་ཆེ་ཤོས་དེ་བརྩི་དགོས་པ་རེད། འགྲོ་བ་མིའི་མི་ཚེ་ནང་། དེ་བྱེད་དུས་སྐབས་ལ། སའི་འོག་ནས་ག་འདྲས་ཅིག་གི་དངུལ་བཟོ་ཡ་ཅིག་རག་པ་ཡིན་ན། ཨ་ནི་ས་གཞི་དང་། འབྱུང་བ། ཁོར་ཡུག་དེ་ཚོ་བདག་སྤྲོད་བྱེད་ཡག་གི་བསམ་བློ་དེ་མགྱོགས་པོ་ཤར་ལྷག་འགྲོ་གི་རེད་པ། ད་ལར་ནས་རྒྱ་གར་དང་འཇིག་རྟེན་སྤྱི་ཡོངས་ཀྱི་ནང་ལ་ཡོང་རྒྱུ་འདས་པའི་ལོ་50 60ནང་སྤྱི་ཚོགས་དང་དཔལ་འབྱོར་དང་ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་ཞིག་འགྲོ་གི་ཡིན་པ་དེ། ཆབ་སྲིད་ཀྱི་རྩོད་པ་བྱེད་མཁན་ཚོ་གིས་ཤེས་ཀྱི་ཡོད་རེད། རྩིས་པ་ཚོ་གིས་ལུང་བསྟན་རྒྱབ་དུས་སྐབས་དེ་ཤེས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ང་རང་ཚོའི་གདོད་མའི་མི་རིགས་དེ་ཚོ། གདོད་མའི་མི་རིགས་ཟེར་ན་འགྲིག་གི་འདུག་གནའ་བོའི་མི་རིགས་དེ་ཚོས་རང་གི་ཆོས་དང་རིག་གཞུང་། ཡུལ་གྱི་གོམས་པའི་གཤིས་ལུགས། ད་ག་ནང་བཞིན་སྣོད་ཀྱི་འཇིག་རྟེན། འབྱུང་བའི་ཁམས། ཆུ་དང་རི་དང་བྲག་རི་ལ་སོགས་པ་དེ་ཚོ་ཚང་མ་ལ་རྒྱུན་གནས་ཐུབ་ཡ་དང་། ཅིག་སྲུང་སྐྱོབ་བྱེད་ཐུབ་ཡ་གི་ཐོག་ལ་བསམ་བློ་བཏང་དགོས་ཡ་དང་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་སོང་། ལྷག་པར་དུ་ས་གནས་རང་རང་སོ་སོའི་སྤྱི་ཚོགས་ཀྱི་མ་འོངས་པའི་མདུན་ལམ་ཡག་ཤོས་ག་རེ་ཡིན་པ་དང་། ང་རང་ཚོ་ལ་ཁུར་དུ་འཁྲི་བའི་འཇིག་རྟེན་ཡོངས་ཁྱབ་ཀྱི་ལས་འགན་ག་རེ་ཡིན་པ། དེ་ཚོ་བསམ་བློའི་འགོ་ཁྲིད་གནང་མཁན་ཚོས་དགོངས་པ་བཞེས་ནས་འགོ་ཁྲིད་གནང་ཐུབ་ཡ་གཅིག་དང་། སྤྱི་ཚོགས་ཀྱི་མི་གང་ག་ལོ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ནས། གནས་ཚུལ་ལེགས་ཉེས་ག་འདྲས་བྱུང་པ་ཡིན་ན་ཡང་། གོང་བུའི་ནུས་པ་མ་ཉམས་པ། ཆིག་སྒྲིལ་གྱི་ནུས་པ་མ་ཉམས་པ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ནུབ་ཕྱོགས་པའི་བསམ་བློའི་ནང་ལ་གནའ་སྔ་མོ་ནས་དུམ་བུར་བགོས་ཏེ་དབང་བསྒྱུར་བྱེད་ཟེར་ཡག་གི་ལྟ་གྲུབ་དེ་ཡོད་རེད། Divide and rule། དུམ་བུར་བགོས་ཏེ་དབང་བསྒྱུར་བྱེད་ཟེར། ད་དེ་རིང་སང་ཉིན་དེ་དབང་བསྒྱུར་བྱེད་མཁན་ཚང་མ་ལོག་གི་ཆབ་སྲིད་ཀྱི་དབང་བསྒྱུར་བྱེད་མཁན་ཡིན་པ་ཡིན་ནའི་འདྲ་འདུག་དཔལ་འབྱོར་གྱི་དབང་བསྒྱུར་བྱེད་མཁན་ཡིན་པ་ཡིན་ནའི་འདྲ་འདུག་དེ་མ་ཡིན་པའི་གནས་ཚུལ་ཆུང་ཙག་གི་ཆེད་དུ་དབང་བསྒྱུར་བྱེད་མཁན་ཡིན་ནའི་འདྲ་འདུག་དེ་ཚང་མ་ལོག་གི་དུམ་བུར་བགོས་ནས་དབང་བསྒྱུར་བྱེད་ཡག་གི་ཐབས་ལམ་དེ་ཞེ་པོ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད་པ། ལྷག་པར་དུ་འགྲོ་བ་མིའི་རང་བཞིན་གྱི་གནས་སྟངས་དེ་ཡིན་གྱི་མ་རེད་དེ། འགྲོ་བ་མིའི་ཞན་ཆ་རབ་ཅིག་ཝིག་ནེས་རབ་ཅིག་ག་རེ་ཡོད་ཟེར་ན། དངུལ་དང་དཔལ་འབྱོར་ལ་རང་བཞིན་གྱི་དགའ་པོ་དེ། ད་ལུང་པ་ག་པར་ཕྱིན་པ་ཡིན་ནའི་དེ་གཅིག་གྱུར་རེད་ཅེས་རེད་པ། དེ་འདྲ་ཡིན་དུས་སྐབས་ལ་ དེ་འདྲས་ཀྱི་དབང་དུ་སོང་ནས་ཨ་ནི་ཆིག་སྒྲིལ་དང་གོང་བུའི་ནུས་པ་ཉམས་པ་ཡིན་ན། དེ་མ་འོངས་པའི་མདུན་ལམ་ཆོས་དང་འཇིག་རྟེན་གང་གི་ཐོག་ལས་དཀའ་ངལ་འཕྲད་ཡག་གི་ཏན་ཏན་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ཆོས་ལུགས་གྲུབ་མཐའ། ཕོ་མོ་རྒན་གཞོན་སྐྱ་སེར་གང་གི་དབྱེ་བ་མེད་པ་བྱས་ནས། གཅིག་གི་ལ་དྭགས་པ་ཅིག་ཡིན་ཕྱིན་ཆད། ཡ་ཧི་མ་ལའི་རི་རྒྱུད་ཀྱི་མི་ཅིག་ཡིན་ཕྱིན་ཆད། ཚང་མ་ལོ་འདུན་པ་གཅིག་གྱུར་བྱས་ནས་འབད་ཐུབ་ཡ་བྱུང་པ་ཡིན་ན། ཆོས་སྲིད་གཉིས་ཀའི་ཐོག་ལ་ཞབས་འདེགས་ཆེན་པོ་འགྲོ་གི་རེད་བསམ་ངས་དེ་འབོད་སྐུལ་ཞུ་ཡ་གི་འདོད་པ་བྱུང་། སྟོན་པ་ཐུབ་པའི་དབང་པོ་དེ་ཨ་ནི་བིཤ་ནུ་གི་ཨ་ནི་ཨ་ཝ་ཏཱར་དགུ་པ་དེ་རེད། བྱས་ཙང་ཨ་ནི་ནང་པ་དེ་ཧིན་དུ་གི་ཡན་ལག་ལ་ཁོངས་གཏོགས་ལ་རེད་ཨ་ནི་ལབ་ཀྱི་འདུག་ཡིན་ན་ཡང་ང་ཚོ་དཔེ་ཆ་མང་པོ་ཅིག་ལྟ་ཡོང་དུས། དཔེར་ན་ང་ཚོ་ནད་ཁྲི་དྭགས་པོ་དང་ཁྲི་ཟུར་རིན་པོ་ཆེ་ཁོང་ཚོ་གིས་བརྩམས་བཞག་པའི་ལྷ་ལམ་ཀུན་གྱི་རྟོགས་པ་ཡིན་ན་ཡོད་པ་འདི་ནང་ལོགས་ལ་བཤད་པ་ཡིན་ན་ཨ་ནི་བདག་ཅག་གི་སྟོན་པ་དང་ཨ་ནི་ཕྱི་རོལ་པའི་ལྷ་དེ་ཚོ་གི་བར་ལ་དཔེ་ཁྱད་པར་དཔེ་ཆེན་པོ་ཞིག་ཕྱེ་ཡོང་གི་འདུག་ཨ་ནི་འདིའི་སྐོར་ལ་ད་མ་འོངས་པའི་གཞོན་སྐྱེས་དེ་ཚོ་ལ། དེ་ནས་བློ་སྐྱེད་དང་ལ་མི་འདི་ཅིག་གསུང་རོགས་བྱེད་ཞུ་བ་ཡིན། ཐུགས་རྗེ་ཆེ། དྲི་བ་དེ་ལན་མདོར་བསྡུས་བྱས་ནས་རྒྱག་ཡ་དེ་ཁག་པོ་རེད། ཡིན་ནའི་དེ་ལན་ག་འདྲ་བཙལ་དགོས་ཀྱི་ཡོད་རེད། དྲི་བ་དེ་ལ་ཡ་ལན་འཚོལ་ཡག་གི་ཐབས་ཤེས་ག་རེ་ཡོད་རེད། ཨ་ནི་ལྷག་པར་དུ་དྲི་བ་ཁོ་རང་གི་ངོ་གདོང་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་གང་ག་ལོ་ལ་ཞིབ་འཇུག་བྱེད་དགོས་དེ་གལ་ཆེན་པོ་རེད། ད་ལྟ་ངས་རྒྱ་གར་གྱི་གནའ་བོའི་རིག་གཞུང་སྐོར་ལ་བཤད་པའི་སྐབས་ལ་ཡ། ནང་པ་དང་ཕྱི་རོལ་པ་ཟེར་ཡ་དེ་གཅིག་ལབ་ཡོད་རེད། ཡང་ནང་པ་དང་རྟོག་གེ་སྡེ་ལྔ་ཟེར་ཡ་གཅིག་ལབ་ཡོད་རེད། ཡང་མིན་ན་ནང་པ་དང་མུ་སྟེགས་པ་ཟེར་ཡ་གཅིག་དུ་ཟིན་གཅིག་ལབ་ཀྱི་ཡོད་རེད། དེ་མ་གཏོགས་གནའ་བོའི་རིག་གཞུང་གི་ནང་ལ་ཧིན་དུ་ཞེས་པའི་ཚིག་དེ་ཡོད་མ་རེད། ཧིན་དུ་ཞེས་པའི་ཐ་སྙད་དེ་ག་དུས་ནས་བྱུང་བ་ཡིན་ན་ང་དེ་བྱུང་རབས་ཀྱི་སློབ་ཕྲུག་མིན་པ་ཡིན་ཙང་དེ་ཤེས་ཡ་ཤེས་ཀྱི་མེད། ཡིན་ན་ཡང་ནང་པའི་རིག་གཞུང་དང་རྒྱ་གར་གྱི་གནའ་བོའི་རིག་གཞུང་གཉིས་ཆར་གྱི་ནང་ལོགས་ལ་ཡ། མུ་སྟེགས་པ་དང་མུ་སྟེགས་པ་མ་ཡིན་པ། ཡང་མིན་ན་སངས་རྒྱས་པ་དང་སངས་རྒྱས་པ་མ་ཡིན་པ་འདུག་ཟེར་ནས་དབྱེ་བ་ཕྱེ་འགྲོ་དགོས་པ་རེད། ད་ཕྱི་རོལ་པའི་ནང་ལ་དབང་ཕྱུག་པ་ཞེས་པའི་ཕྱི་རོལ་པ་གཅིག་ཡོད་རེད། ད་དབང་ཕྱུག་པའི་ནང་ལ་ཕལ་ཆེར་བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཆ་ཡོད་ཆོག་གི་རེད་བསམ་འདུག་དབང་ཕྱུག་འཇིག་རྟེན་གྱི་བྱེད་པ་པོའམ་དབང་ཕྱུག་དེ་ད་ཐར་པའི་བདག་པོ་ར་བ་ཅིག་ལ་འདོད་མཁན། ཁོ་ཚོའི་རིག་གཞུང་གི་ནང་ལ་ཁོ་རང་ཚོའི་ཡིད་ཆེས་བྱེད་ཡག་གི་ནང་ལ། དབང་ཕྱུག་གི་དབང་ཕྱུག་ཅེས་པ་ཁྱབ་འཇུག་ཡིན་ནོ། ཁྱབ་འཇུག་བི་ཤི་ནུ་ཟེར་བ་རེད་བ། ཁྱབ་འཇུག་ཁྱབ་འཇུག་པ་དེ་ཚོས་ཁྱབ་འཇུག་གི་འཇུག་པ་10་ཟེར་ཡ། ཁྱབ་འཇུག་གི་སྤྲུལ་པ་10་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། ཁྱབ་འཇུག་གི་སྤྲུལ་པ་10་འགོ་བཙུགས་ས་དེ་རུས་སྦལ་དང་ཉ་དང་། དེ་ནས་མི་ཡི་སེང་གེ་དང་དེ་འདྲ་མང་པོ་བྱུང་བ་རེད། ད་དེ་ནང་ནས་འཇུག་པ་དགུ་པ་དེ་སྟོན་པ་རེད། སྟོན་པ་ཤཱཀྱ་ཐུབ་པ། ཁྱབ་འཇུག་གི་འཇུག་པ་དགུ་པ་དེ་རེད། ད་འཇུག་པ་10་པ་དེ་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་དེ་ཡིན་ཟེར་བ་རེད། བྱས་ཙང་དེ་ང་ཚོའི་གཞུང་ནས་རིགས་ལྡན་དྲག་པོ་ཕེབས་ཡ་ཡོད་པ། ད་ད་ལྟ་ང་ཚོ་སྐར་རྩིས་ནང་བཞིན་བྱས་པ་ཡིན་ན་ལོ་400་དང་ཙག་ཙག་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཅིག་རིགས་ལྡན་ཕེབས་ཡོད་རེད་པ། དེ་དང་དེ་ནས་ཁྱབ་འཇུག་གི་འཇུག་པ་10འི་ནང་ནས་འཇུག་པ་དགུ་པ་དེ་སྟོན་པ་དང་། འཇུག་པ་10་པ་དེ་རིགས་ལྡན་ཡིན་ཟེར་འདུག་ཁོ་རང་ཚོའི་རིག་པའི་གཞུང་ལུགས་ནང་ད་ག་རང་ཡོད་རེད། དེ་ཡིན་ཙང་ཁོ་ཚོའི་སྦྱིན་སྲེག་བསྒྲག་ཡ་དང་ཆོས་བྱེད་ཡ་དེ་འདྲའི་སྐབས་ལ་ཡ། སངྐལྤ་ཟེར་དམ་བཅའ་ཅིག་བྱས་པ། དེའི་མ་དུས་ཚོད་བཤད་ཡོང་དུས་སྐབས་ལ་ཡ། རྩོད་ལྡན་གྱི་དུས། སངས་རྒྱས་ཀྱི་སྐབས། ཅེས་འདི་འདྲ་ཟེར་ལབ་ཀྱི་རེད། ད་ལྟའི་དུས་ཚོད་འདི་འཇུག་པ་དགུ་པ་ཤཱཀྱ་ཐུབ་པའི་སྐབས་ཡིན་ཟེར་ནས། འདི་ཁོ་རང་ཚོའི་འདོད་པ་རང་རེད། དེ་ལ་ཡ་གི་ང་ཚོས་ རྩོད་པ་རྒྱབ་དགོས་ཡ་དང་མི་མཐུན་པ་བྱེད་དགོས་གལ་ངས་མཐོང་གི་མི་འདུག་ཡིན་ན་ཡང་ཁྱབ་འཇུག་སྤུ་རངས། ཁྱབ་འཇུག་སྤུ་རངས་ཟེར་འཇུག་པ་10་གི་སྔོན་རབས་ཅིག་ཡོད་རེད་བ། འཇུག་པ་10་གི་སྔོན་རབས་ཀྱི་ནང་ལོགས་ལ་འཇུག་པ་རེ་རེ་གི་བྱུང་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་དེ་སོ་སོ་སོས་ཤེས་ཀྱི་ཡོད་རེད། ད་བུདྡྷ་འཇུག་པ་བྱུང་དགོས། འཇུག་པ་དགུ་པ་བུདྡྷ་བྱོན་དགོས་ཡག་གི་རྒྱུ་མཚན་ནི་ག་རེ་བཤད་ཡོད་ཟེར་ན། བརྒྱད་པ་དེ་ཕལ་ཆེར་རམ་ཡིན་པ་ཡོད། ཀྲིཤ་སྔོན་ནས་ཡིན་ན་ད་རམ་སྔོན་ནས་ནི་ཕལ་ཆེར་རམ་ཡིན་པ་རེད། བརྒྱད་པ་དེ་རམ་བྱས། རམ་གྱི་རྗེས་ལ་རམ་རཱ་ཇི་ཟེར་ནས་ཞེ་དྲག་གི་མི་ཚང་མ་ལ་བཟང་སྤྱོད་དང་ཆོས་ལ་དད་པ་ཆེན་པོ་ཆགས་པའི་དབང་གིས། དམྱལ་བ་ནང་ལ་སྐྱེ་མཁན་ཉུང་ཉུང་ཞེ་པོ་ཅིག་ཆགས་པ་རེད། དམྱལ་བའི་མི་འབོར་དེ་ཞེ་པོ་ཅིག་མར་ཟགས་ནས་དམྱལ་བ་སྟོང་གྲབས་བྱེད་དགོས་རེད། དེ་བྱེད་དུས་སྐབས་ལ་ཡ་གཤིན་རྗེ་ཡིས་ཨ་ནི་ཁྱབ་འཇུག་གི་དྲུང་ལ་ཕྱིན་ནས་ད་ང་ཚོ་ལུང་པ་སྟོང་ས་རེད་ཟེར་ནས་ཞུས་པ་རེད། དེ་ཞུས་པ་ནི་གལ་ཆེ་གི་མ་རེད། ངས་ཅིག་མི་འབོར་མང་རུ་བཏང་ཡག་གི་དེ་བྱས་ཟེར་ནས་ཨ་ནི་སངས་རྒྱས་ཀྱི་འཇུག་པ་དེ་ཕེབས་པ་རེད། ད་སངས་རྒྱས་ཀྱི་འཇུག་པའི་བདག་ཡོད་མ་རེད། བྱས་ནས་ཆད་ལྟ་དེ་བསྟན་པ་རེད། ད་བདག་མེད་པའི་ཆད་ལྟ་ལ་བརྟེན་ནས་མི་གི་ཨ་ནི་དམྱལ་བ་ནང་ལ་སྐྱེ་བ་ལེན་མཁན་དེ་མང་རུ་ཕྱིན་པ་རེད། མི་འབོར་དེ་དཀའ་ངལ་མ་བྱུང་བ་རེད། ད་ཁོ་ཚོས་མར་འགྲེལ་བཤད་བརྒྱབ་དུས་དེ་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་དེ། ཁྱབ་འཇུག་གི་སྤྲུལ་པ་ཡིན་པ་ད་ངོས་ལེན་པ་དེ་གཅིག་པ་རེད། ཡིན་ནའང་ཁྱབ་འཇུག་གི་སྤྲུལ་པ་ཡིན་པ་ངོས་ལེན་པ་དང་ཆབས་ཅིག་ཏུ། ད་ཁོ་ཚོས་མཆོད་པ་བྱེད་པའི་སྐབས་ལ་ཡང་། དུས་ཀྱི་མཆོད་པ་བྱེད་པའི་སྐབས་ལ་ཡང་དེ་ནང་འགྲོ་གི་རེད། ཡིན་ནའང་ཁྱབ་འཇུག་གི་འཇུག་པ་གཞན་པ་ཚོ་དང་མཐུན་པ་བྱས་ནས་གདན་འདྲེན་བྱེད་ཀྱི་ཡོད་མེད་ཤེས་ཀྱི་མི་འདུག་ད་དེ་ཡིས་ང་རང་ཚོ་ལ་བྱེད་པ་ཟེར་མཁན་ཡོད་མ་རེད་པ། གང་ཟག་སོ་སོའི་མཐོང་ཚུལ་རེ་རེ་རེད། སྟོན་པ་ལ་ཡ་སྐུར་འདེབས་ཞུ་མཁན་དང་དད་པ་མ་ཞུ་མཁན། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ཡང་ཡོད་རེད་པ། ལྷས་བྱིན་ལ་སོགས་པ་དང་། དེ་དང་དེ་བཞིན་གྱི་མི་མང་པོ་ཡོད་རེད་དེ། སྟོན་པ་ལ་སྐུར་བ་བཏབ་མཁན་ཇི་སྙེད་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ངས་ག་རེ་ལབ་དགོས་རེད་ཟེར་ན། ཁྱབ་འཇུག་གི་འཇུག་པ་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱི་ཆོས་ལུགས་དེ་ཆད་ལྟ་ཡིན་པ་ལ་ཁས་ལེན་པ་ཡིན་ཙང་། དེ་ཡིས་ཁྱབ་འཇུག་གི་ཆོས་ལུགས་ཡིན་ཟེར་ལབ་ཐུབ་ཀྱི་མ་རེད་པ། ཁྱབ་འཇུག་གི་ཆོས་ལུགས་ཡིན་ན་དམྱལ་བའི་མི་འབོར་སྤེལ་ཐུབ་ཡ་ཡོད་མ་རེད་པ། ད་ད་ལྟ་ཁོ་རང་གི་དྲི་བ་དེ། དྲི་བ་རང་དང་ངོ་མ་དེ་ག་རེ་ཡིན་པ། སངས་རྒྱས་ཁྱབ་འཇུག་གི་སྤྲུལ་པ་རེད་པས་མ་རེད་པས་ལབ་པ་ཡིན་ན། ནང་པ་ཚོས་སངས་རྒྱས་ཁྱབ་འཇུག་གི་སྤྲུལ་པ་ཡིན་པ་ཁས་ལེན་གྱི་མ་རེད། ཁྱབ་འཇུག་པ་དེ་ཚོས་སངས་རྒྱས་ཁྱབ་འཇུག་གི་སྤྲུལ་པ་ཡིན་པ་ཁས་ལེན་གྱི་རེད། དེ་ཁོ་འདོད་པ་མི་འདྲ་བ་གཉིས་ལོགས་ཀ་ལོགས་ཀ་ཡོད་རེད་པ། ད་ཁྱབ་འཇུག་པས་སངས་རྒྱས་ཀྱི་ཆོས་དེ་ཁྱབ་འཇུག་པའི་ཆོས་རེད་པས་ཟེར་དྲིས་པ་ཡིན་ན། དེ་རེད་ཟེར་ལབ་ཀྱི་མ་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་ཆོས་དེ་ཆད་པར་སྨྲ་བའི་ཆོས། ཆད་ལྟ་གི་ཆོས་རེད་ཟེར་ལབ་ཀྱི་རེད། དེའི་དབང་གིས་ད་ཞིབ་ཚགས་པོ་བྱས་སྡོད་འདོད་པ་ཡིན་ན། ད་ལྟ་ཕྱི་རོལ་པའི་རིག་བྱེད་བཞི་གི་རྗེས་ལ་ཡ་སྔོན་རབས་18་ཟེར་ཡ་ཅིག་ཡོད་རེད་པ། སྔོན་གྱི་རབས་18་ཟེར་ཡ་ཅིག་ཡོད་རེད། པུ་ར་ཎ་གི། ད་སྔོན་གྱི་རབས་18་ཀྱི་ནང་ལོགས་ལ་འཇིག་རྟེན་གྱི་སྔོན་རབས་ཟེར་ཡ་བསྟན་པ་ཡིན་ན་མཛོད་ནང་བཞིན་བྱས་འཇིག་རྟེན་གྱི་ཕྱག་མཛོད་དེ་ཚོ་ཡོད་རེད། དེ་ནང་བཞིན་ད་མི་རབས་མི་རབས་དེ་ནང་ལ་ཡ། ཁྱབ་འཇུག་པུ་རཱན་ཟེར་ཡ་དེ་ནང་ལ་འཇུག་པ་10འི་རྣམ་གཞག་དེ་ཞིག་ཡོད་རེད། དེ་ནང་གསལ་པོ་བྱས་ཕྱིན་རེད། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱ་གར་གྱི་ཆོས་ལུགས་ཡོངས་སུ་རྫོགས་པ་དེ། ཨི་ཤྭ་ར་ཝཱ་དན་ཨ་ནི་ཤྭ་ར་ཝཱ་དན། འཇིག་རྟེན་བྱེད་པ་པོ་འདོད་མཁན་གཅིག་དང་འཇིག་རྟེན་བྱེད་པ་མི་འདོད་མཁན་གཉིས་ཀྱི་ནང་ལ་དབྱེ་བ་ཕྱེ་འགྲོ་གི་རེད། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ཨ་ཏི་མ་ཝཱ་དན་ནི་ར་ཏི་མ་ཝཱ་དན། བདག་འདོད་པ་དང་བདག་མི་འདོད་པ་གཉིས་སུ་དབྱེ་བ་ཕྱེ་འགྲོ་གི་རེད། བྱས་ཙང་ད་ལྟ་ངས་ཞུས་པའི་རྟོག་གེ་འདི་ལྔ་གི་ནང་ནས་ཨ་ནི་ཤྭ་ར་ཝཱ་དན་གཉིས་ཡོད་རེད། གཅེར་བུ་པ་དང་ནང་པ། གཉིས་ཆ་ལོ་འཇིག་རྟེན་གྱི་བྱེད་པ་པོ་མི་འདོད་མཁན་གྲངས་རེད། ལས་འདོད་མཁན་གྲངས་རེད། དེ་མ་ཡིན་པའི་ཚང་མ་ལོ་འཇིག་རྟེན་གྱི་བྱེད་པ་པོ་འདོད་མཁན་གྲངས་རེད། ད་བདག་ཡོད་དང་བདག་མེད་ཀྱི་བྱས་པ་ཡིན་ན། བདག་མེད་འདོད་མཁན་དེ་ནང་པ་དང་འཇར་པན་པ་གཉིས་མ་གཏོགས་ཡོད་མ་རེད། གཞན་པ་ཚང་མ་ལོ་བདག་འདོད་མཁན་ཤ་སྟག་རེད། དེ་ཡིན་དུས་སྐབས་ལ་ཡ། ཨ་ནེ་ཤྭ་ར་ཝ་དན་མཚུངས་པའི་ཆ་ནས་གཅེར་བུ་པ་དང་ནང་པ་ཐག་ཉེ་པོ་འདུག་ཟེར་ལབ་སྲིད་ཀྱི་རེད་དེ། ཡིན་ན་ཡང་། ཐར་པ་དང་བཅིངས་གྲོལ་གྱི་རྣམ་གཞག་ཐར་པའི་འཁོར་བའི་རྩ་བ་དང་ཐར་པའི་ལ་ཚུར་དུས་གང་རྦད་དེ་ལོགས་ཀ་ཡིན་ཙང་། དེ་རྒྱན་དང་དེ་གཅིག་པ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ། གྲུབ་མཐའ་ཟེར་བྱས་དེ། ཁ་ཤས་རྩ་ཆེན་པོ་རེད། ཁ་ཤས་རྩ་ཆུང་ཆུང་རེད། མཆོག་དམན་གྱི་དབྱེ་བ་ཕྱེ་ཡ་ཡོད་མ་རེད་དེ། ཡིན་ནའི་མ་འདྲེས་པ་བཞག་དགོས་དེ་གལ་ཆེན་པོ་རེད་པ། འདི་ཡིན་ན་འདི་ཆགས་ཀྱི་མ་རེད། འདི་མིན་ན་འདི་གང་ཡིན་ཟེར་ན་ཁོ་འདི་ནང་དུ་ཡ་མཚམས་བཅད་ནས་ཁས་ལེན་ཡ་བྱེད་རེད་པ། བདག་ཡོད་ཟེར་མཁན་ཞིག་དང་བདག་མེད་ཟེར་མཁན་གཉིས་པོ་ཞིག་གཅིག་པ་རེད། ཁོངས་གཏོགས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་པ། སངས་རྒྱས་བྱང་ཆུབ་ཀྱི་སྤྲུལ་པ་རེད་ལབ་མཁན་དེ་ཚོ་ལ་ཡ། ང་ཚོས་དེ་མ་རེད་ཟེར་ནས་རྩོད་པ་རྒྱག་དགོས་གལ་མི་འདུག་བ། བྱང་ཆུབ་ཀྱི་སྤྲུལ་པ་ཡིན་ན་བྱང་ཆུབ་པ་ཚོས་སྐྱབས་གནས་ཡང་དག་ལ་ཁས་ལེན་དགོས་རེད་བ། སངས་རྒྱས་ལ་སྐྱབས་སུ་འགྲོ་བ་ཅིག་རེད་བ། ད་སངས་རྒྱས་ཀྱི་ཆོས་དེ་བྱང་ཆུབ་ཀྱི་ཆོས་དེ་ཁོངས་གཏོགས་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆད་ལྟ་བསྟན་པ་དེ་བྱང་ཆུབ་དགོངས་པ་རེད་པས། ད་དེ་དྲིས་པ་ཅིག་རེད་བ། ད་ཁོ་གཉིས་ལོགས་ཀ་ཡིན་ན་ནི། བྱང་ཆུབ་ཀྱི་ཆད་ལྟ་འདོད་ཀྱི་མེད། བདག་མེད་པ་འདོད་ཀྱི་མེད་པ། བདག་མེད་པའི་ཤོ། འཇིག་རྟེན་གྱི་བྱེད་པ་མེད་པ་གཉིས་ཀྱང་འདོད་ཀྱི་མེད་པ་ཡིན་ན་ནི། ཨ་ནི་སངས་རྒྱས་ཀྱི་ཆོས་དེ་བྱང་ཆུབ་ཀྱི་ཆོས་ཁོངས་གཏོགས་འགྲོ་ཡ་གལ་ཡོད་མ་རེད་པ། གལ་སྲིད་འགྲོ་གི་ཡོད་ན་ནི་བྱང་ཆུབ་ཀྱི་ཆོས་དེ་སངས་རྒྱས་ཀྱི་ཆོས་ཁོངས་གཏོགས་རེད། ཁོ་གཉིས་ཀ་ཕར་ཚུར་ག་པར་ལབ་ཡིན་ནའི་གཅིག་པ་རེད་ཅེས་རེད་པ། ཁོངས་སུ་གཏོགས་མ་གཏོགས་ཟེར་ཡ་དེ། བྱས་ཙང་དེ་ཡིན་ཙང་ཁོ་རྩོད་པའི་གཞི་གལ་མ་རེད། ཡིན་ནའི་ཁོ་རང་ཚོ་འདོད་ཚུལ་ཁོ་རང་ཚོ་འདོད་ཚུལ་ཅིག་ཡོད་རེད། ང་རང་ཚོ་འདོད་ཚུལ་ང་རང་ཚོ་འདོད་ཚུལ་ཅིག་ཡོད་རེད། བྱང་ཆུབ་ཀྱི་སྤྲུལ་པ་ལ་འདོད་པ་ཡིན་ན་ཨ་ནི་བྱང་ཆུབ་ནང་བཞིན་སྐྱབས་གནས་སུ་ཁས་བླང་དགོས་པ་དེ་ཁོ་རང་ཚོ་གི་རང་བཞིན་གྱི་ཆགས་འགྲོ་གི་རེད་པ། My experience of last few years, I ran into a Jataka story about Buddha nature. There was a contemporary of the Buddha who was very arrogant. And he thought, you know, he was spending a lot of money in the welfare of people, and he should be very popular. And he found that the Buddha was more popular than him. And he was very angry on that. And one day he thought he would teach a lesson to the Buddha. And he went to the Buddha and shouted at him, "Shakyamuni, I want happiness." The Buddha calmly, in his own characteristic style, said, "First of all, you remove I, which is nothing but ego. Then you remove want, which is nothing but desire. What you will be left with is only happiness." Now, the way the Buddha answered this question, this arrogant man became his disciple. And he got converted himself into a Buddha's disciple from that. Now, this is having a bearing on the Four Noble Truths. First, you know, you should not have unnecessary desire. If you have a desire, then you have to use the Eightfold Path to kill the desire so that you remain happy and contented. Now, my main question to HE Samdhong Rinpoche, I think he is the best person to answer this question. You know, Buddhism had spread over whole of India in a few hundred years. And within 1500 years, it had almost completely disappeared. And I think in India had, you know, witnessed a Ghar Wapsi. All the Buddhists had gone back to Hinduism, in a manner of speaking. Now, I think no one would be as educated as you are on how within, you know, 1500 years, by 10th or 11th century AD, Buddhism had almost completely disappeared from India, except in the Himalayan region. But today I find that Buddhism persists in India in various forms. You know, in the Tiranga, in the middle of this, you have the Dharma Chakra of Buddhism. The four-headed lion of Ashoka, the Ashoka pillar, is the symbol of Indian nationhood. And Indian, you know, the Buddhist ethos is the Indian foreign policy, you know, peaceful coexistence with the entire world. So these are the Buddhist values that are persisting in India, irrespective of the, you know, what people may be doing. Now, how did Buddhism disappear within 1500 years of its spread in India, in entire India, in such a short, in a manner of speaking, it's a short span of time. So I think I would request some, I will draw upon his vast experience, vast knowledge, and the Buddhist knowledge of Buddhism to answer this question for the people around here. Thank you. I am sorry to say that I am not a student of history, so I do not have any authority or capacity why Buddhism disappeared in 1500 years from the India. There are a number of different interpretations and different stories as well as history. And I have just referred to two authors. One is my respected friend, late Shri Govind Chand Pandey. Govind Chand Pandey has written the history of Buddhism in India, and his student Lalman Joshi has also another written. So both of these has dealt why the Buddhism disappeared from India. It is very similar with the Taranath and Button's accounts. Taranath and Button and one another scholar, I could not recollect, three Tibetan scholars has also written quite extensively about the rising and falling of Buddhism in India. So that is, from a historical viewpoint, you can refer to these books. And there are many other stories. The Buddhism was disappeared due to the influence of Shankaracharya and non-Buddhist sects in India. I don't believe that is a true story. Yes, there was Shastrarthas between Shankaracharya and Buddhist scholars, and that is not the cause of disappearing Buddhism from India. Taranath and many others agree that it was largely due to the foreign invasions, particularly from the Central Asia and many other countries. The different faiths have attacked to India and destroyed the institutions. The history of destruction of Nalanda institution and Vikramshila institution and burning of libraries, they are quite true history. And at that time, it appears that non-Buddhists did not interfere in this destruction. They just spectacle, just looking around. So these are the few things. But from the viewpoint of the Dharma itself, everywhere the raping of the Qualification for receiving and sustaining the Buddha Dhamma, they need certain karmic background. And in the individuals and in the society, that karmic ground is disappear, then the Dharma is also not sustained. So each Buddha have declared that how many years the Shasana, the Dharma will remain on this earth, Jambudvipa. It varied from one Buddha to another Buddha. The Kashyapa Buddha's period was something different, and Maitreya Buddha will have some different. So similarly, the Shakyamuni Buddha's period of Shasana is for 5,000 years, and out of which more than half is already gone. So what that means? Once Buddha Dharma is created in individual's mind, that cannot be destroyed. Then what is meaning of ending of Buddha Dharma, Buddha Shasana? That means the moving of the Dharma Chakra is stopped. The moving of Dharma Chakra stopped means from the teacher to taught, a new arising of Dharma is ceased. The Buddha Dharma started when Buddha Shakyamuni taught the Four Noble Truth, and Kondanna was enlightened. The first Dharma is transferred from Buddha to the Kondanna and they are among the five disciples. And later on, all the five disciples are become the Arahants. And that means the arising of Arahanthood in that disciple's mind is the creation of the Dharma. So this kind of new creation of Dharma is stopped due to the lack of the discipleship, qualification for the discipleship is ceased. So in this way, there might be external causes of invasions or attacks, but in reality, the karmic force, positive karmic force among the minded people who would able to enter and uphold the Dharma. That is the real cause for the disappearing of Dharma. But this is not history. For the histories are concerned, I just refer to the two great authors.